ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་བརྙན་འཕྲིན་གཟིགས་མཁན་དང་རླུང་འཕྲིན་གསན་མཁན་ཚང་མ་ལོག་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས་བྱས། ང་ཚོའི་དེ་རིང་གི་ལས་རིམ་འདི་ནི་བོད་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་སྲིད་བྱུས་ལག་བསྟར་བྱེད་བཞིན་པའི་རྒྱལ་གཅེས་ཆོས་གཅེས་ཟེར་བའི་ཨ་ནི་ལས་འགུལ་ཐོག་ལ་ཡ་ཨ་ནི་བཀའ་མོལ་ཞུ་ཡས་ཀྱི་ལས་རིམ་ཅིག་འདུག་ཆགས་བསྡད་ཡོད། ཨ་ནི་དེའི་ཐོག་ལ་ཡ་དེ་རིང་ང་ཚོའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་གཞོན་པ་འཇམ་དཔལ་སྨོན་ལམ་ལགས་དང་། ད་ག་ནང་བཞིན་ཨ་ནི་དེ་སྔ་བོད་ནང་ལོགས་ལ་ཡ་ཅིག་ད་ཛ་དྲག་གི་གནས་སྟངས་བྱུང་བཞིན་པའི་སྐབས་ལ་ཡ་ཨ་ནི་རྔ་པ་ཀིརྟི་ཁུལ་གྱི་གནས་ཚུལ་རེད། ལྷག་པར་དུ་དེའི་ཉེ་ཁུལ་གྱི་གནས་སྟངས་སྐོར་ལ་ཡ་འབྲེལ་མཐུད་གནང་བྱས་ཨ་ནི་བརྒྱུད་ལམ་ཁག་ལ་བརྒྱུད་སྤྲོད་གནང་ཡག་གི་མཚོན་པའི་ལས་དོན་གནང་མཁན་སྐུ་ཞབས་ཚེ་རིང་ལགས་འདུག་གདན་འདྲེན་ཞུས་ཡོད། ང་ཚོ་དེ་རིང་གི་ལས་རིམ་འདིའི་ཐོག་ལ་ཡ་གཙོ་བོ་ཅིག་ད་ཅིག་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་ཡས་ཀྱི་རྒྱ་ནག་གཞུང་གིས་ད་ལྟ་ཨ་ནི་སྲིད་བྱུས་ལག་བསྟར་བྱེད་བཞིན་པ་ད་ག་རང་ག་རེ་ཆགས་ཀྱི་ཡོད་རེད། འདི་ག་འདྲས་ཅིག་རེད། ཨ་ནི་འདི་ཐོག་མར་ག་དུས་ནས་འགོ་བཙུགས་གནང་བ་རེད། དེ་གའི་ཐོག་ལ་ཡ་བཀའ་མོལ་ཞུ་ཡ་ཡིན། ཨ་ནི་དང་པོ་ཐོག་མར་དེ་ང་ད་ལྟ་འཇམ་དཔལ་སྨོན་ལམ་ལགས་ལ་འདི་ཞིག་བཀའ་འདྲི་ཞུ་གི་ཡིན། དཔེར་ན་ང་རང་ཚོའི་གི་ད་འདས་པའི་ལོ་མང་རིང་ལ་ཡ་ཨ་ནི་ཅིག་གི་བོད་ནང་ལོགས་ཀྱི་གནས་སྟངས་ལ་ཡ་ཉམས་ཞིབ་མཐིལ་ཕྱིན་པ་འདུག་གནང་བྱས་བཞུགས་ཡོད་རེད། ཨ་ནི་ཅིག་རྒྱལ་གཅེས་ཆོས་གཅེས་བྱས་བྱས་རྒྱ་ནག་གཞུང་གིས་ད་ལྟ་སྲིད་བྱུས་འདི་ག་འདྲས་འདྲ་པོ་ཅིག་རེད། ད་ཁོ་རང་གི་དོན་དག་འདི་མར་འགྲེལ་བཤད་སྐྱོན་པ་ཡིན་ན་ག་འདྲས་འདྲ་པོ་ཆགས་ཀྱི་ཡོད་རེད་ཅིག་གསུངས་ན། ད་རྒྱལ་གཅེས་ཆོས་གཅེས་ཟེར་ཡག་ད་ལྟ་ལས་འགུལ་འདི་ད་ལྟ་བོད་ས་ཁུལ་མང་པོའི་ནང་དུ་ཤུགས་ཆེན་པོ་ཞིག་ད་དགོན་སྡེ་ཁག་ལ་སྤེལ་བ་ཙམ་མ་ཟད། ད་ལྟ་ཡིན་ན་བོད་ཀྱི་གྲོང་གསེབ་ཁག་རེད། ད་ནང་བཞིན་ལས་ཁུངས་སློབ་གྲྭ་ཚང་མའི་ནང་ཅིག་འགྲོ་བསྡད་ཡག་ལས་འགུལ་ཅིག་རེད། ལས་འགུལ་འདི་དང་པོ་ཐོག་མ་ད་ག་རེ་དེ་སྔོན་ད་ལྟ་རྒྱལ་གཅེས་ཆོས་གཅེས་ཟེར་ལས་འགུལ་འདི་ཐོག་མ་དེ་ད་ལྟ་དཔེ་བྱས་ན། 1996ལོའི་སྤྱི་ཟླ་5པའི་ནང་ལོགས་དུ་བ་ཅིག་ད་ལྟ་བོད་རང་སྐྱོང་ལྗོངས་ནང་ཐོག་མ་དེ་ལས་འགུལ་དེ་འགོ་བཙུགས་པ་རེད། ལས་འགུལ་དེ་འགོ་བཙུགས་ཡག་ཁོ་རའི་དམིགས་ཡུལ་དེ་ག་རེ་ཟེར་ན། སློབ་གསོའི་ལས་འགུལ་དེ་བརྒྱུད་བྱས་དཔེ་བྱས་ན་ཆོས་ལུགས་ཀྱི་བྱེད་སྒོ་ཚང་མ་ལོགས་ལ་ཨ་ནི་རྒྱ་ནག་གཞུང་གིས་ཁྲིད་སྟོན་བྱེད་ཡག་ཅིག་ད་དམིགས་ཡུལ་གཙོ་བོ་ཅིག་དེ་རེད། ཁྲིད་སྟོན་བྱེད་ཡག་ག་རེ་ཟེར་དགོས་རེད་ཟེར་ན། ཆོས་ལུགས་ལས་དོན་ག་འདྲ་ཅིག་ཡིན་པ་ཡིན་ནའི་རྒྱ་ནག་གཞུང་གི་ཁྲིམས་ལུགས་འོག་ལ་འགྲོ་ཐུབ་ཡ་ར། ཆོས་ལུགས་བྱེད་སྒོ་ཐམས་ཅད་ལོགས་ལ་ཁྲིམས་ཀྱི་སྟངས་འཛིན་བྱེད་ཡ། ཆོས་ལུགས་བྱེད་སྒོ་ཐམས་ཅད་ལོགས་ཁྲིམས་ཀྱི་བཀོད་པ་ཉན་ཡ། ད་ག་འདྲ་མ་འདྲ་བོད་པའི་ཆོས་ལུགས་ཀྱི་རྡོག་རྡོག་ཞུས་ན་བོད་པའི་དགོན་སྡེ་དང་དགོན་སྡེའི་ཆོས་ལུགས་ཀྱི་རང་དབང་དབང་ཆ་ཚང་མ་དེ་རྒྱ་ནག་གཞུང་གི་འོག་ལ་ཕར་བཅུག་ཐུབ་ཡ། ད་དེ་དམིགས་ཡུལ་གཙོ་ཆེ་དེ་རེད། ད་ལས་འགུལ་འདི་ཐོག་མར་96ལོ་ལ་བོད་ནང་ལ་འགོ་བཙུགས་ཡ་དེ་ག་རེ་ཆགས་རེད་ཟེར་ན། རྒྱུ་མཚན་གཙོ་བོ་ཆེ་ཤོས་ཅིག་ད་1980 88 89དེའི་ཡས་མས་ནས་ད་བོད་ཀྱི་ས་ཁུལ་ནང་ལོགས་ལ་ད་ག་ཚོད་གཙོ་ཆེ་ཤོས་ཅིག་ལྷ་ས་ས་ཁུལ་ནང་ལོགས་ལ་ད་བོད་མིའི་གཞི་རྒྱ་ཆེ་བའི་ལས་འགུལ་ཤུགས་ཆེན་པོ་ཞིག་ད་མི་རབས་གཉིས་པའི་ད་ནི་ང་ཚོས་ཞུས་དེ་ཡང་མི་རབས་གཉིས་པའི་ལས་འགུལ་ཤུགས་ཆེན་པོ་ཞིག་བྱུང་བ་རེད། ག་ཟེར་ན་59རྗེས་ཀྱི་ད་ལས་འགུལ་ཆེ་ཤོས་ཅིག་བྱུང་རྗེས། 87 88 89འདིའི་ནང་ལོགས་ལ་ཨ་ནི་ཐ་ན་ལྷ་ས་ལ་89ལོ་ལ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་གྱི་མཚན་ཐོག་ནས་ར་བཀའ་རྒྱ་བསྡམ་དགོས་ཡ། ལོ་གཅིག་ཙམ་ཅིག་ད་བཀའ་རྒྱ་བསྡམས་བྱས་དམ་དྲག་བྱེད་ཡག་དེ་འདྲས་ཀྱི་གནས་ཚུལ་ཛ་དྲག་བྱུང་བ་རེད། དེ་བྱུང་པའི་སྐབས་ལ་ལས་འགུལ་འདི་གའི་སྔ་ཕྱི་མཚམས་ནང་ལོགས་ལ་གཙོ་ཆེ་ཤོས་བཤད་བསྡད་དུས་མཉམ་ཞུགས་གནང་མཁན་མང་ཤོས་དེ་གྲྭ་བཙུན་ཆགས་བསྡད་ཡོད་རེད། ལྷག་པར་དུ་གྲྭ་བཙུན་འདི་གའི་གཙོ་བོ་ཅིག་བོད་ནང་ལོགས་ལ་ནི་ཅིག་ལས་འགུལ་ཚང་མའི་ནང་ལོགས་ལ་ད་ཅིག་ག་སོ་རེད། ད་གཙོ་བོ་ཁོང་འགན་འཁུར་མཁན་དང་མདུན་ལ་མཆོང་འགྲོ་མཁན་ནུས་པ་འདོན་མཁན་ཤུགས་ཆེ་ཤོས་ཆགས་བསྡད་ཡོད་དུས། ཨ་ནི་བོད་ནང་ལོགས་ད་ད་ལྟ་ཐོག་མར་འདི་ད་ལས་འགུལ་སྤེལ་ས་འདི་དགོན་སྡེ་འདི་གའི་བཅོས་སྒྲིག་བྱས་ཏེ་རྒྱ་ནག་གཞུང་གིས་ད་གནད་འགག་ཆེན་པོ་ཞིག་མཐོང་བྱས། རྒྱ་ནག་གཞུང་གིས་དེ་ནས་བྱས་ནི་བོད་དགོན་སྡེ་ནང་ལོགས་ད་ཅིག་ཆོས་དད་རང་མོས་སླར་གསོ་བྱུང་བའི་རྗེས་ད་79ཚུན་ཚོད་ནས་ཨ་ནི་དགོན་སྡེ་ནང་ལོགས་ད་དམ་འཛིན་བྱེད་ཡ་དང་ལས་འགུལ་གསར་སྤེལ་ཡ་དེ་དེ་ནས་འགོ་བཙུགས་རེད། ད་འགོ་བཙུགས་ཐོག་མའི་དམིགས་ཡུལ་བྱས་ན་རྒྱལ་གཅེས་ཆོས་གཅེས་སློབ་གསོའི་ཟེར་དུས་དེབ་བཞི་ལྔ་ཅིག་ཏུ་འགྲེམས་སྤེལ་བྱས་རྗེས། གཅིག་ནང་ལོགས་ལ་ཁ་བྲལ་ངོ་རྒོལ་བྱེད་ཡ་ཆབ་སྲིད་སྒྲོག་སྦྱང་ཟེར་ཡ་གཅིག་གཅིག་ལ་བོད་ལོ་རྒྱུས་སྐོར་གྱི་ཆབ་སྲིད་སྒྲོག་བོད་ལོ་རྒྱུས་སྐོར་གྱི་རྒྱུན་ཤེས་ཟེར་ཡ་གཅིག་གཅིག་ལ་ག་སོ་རེད། ཁྲིམས་ལུགས་དྲིལ་བསྒྲགས་སློབ་གསོའི་ལས་འགུལ་ཟེར་ཡ་གཅིག་ལ་ཁ་བྲལ་ངོ་རྒོལ་བྱེད་ཡག་གི་རྒྱུན་ཤེས་ཟེར་ཡ། ད་འདི་འདྲའི་དེབ་བཞི་ལྔ་ཅིག་མར་འགྲེམས་སྤེལ་བྱས་རྗེས་གཅིག་གྱུར་ཐོག་ནས་ཨ་ནི་བོད་རང་སྐྱོང་ལྗོངས་ལྟ་བུ་ཆ་མཚོན་པ་ཡིན་ན་སྐབས་དེ་དུས་བོད་རང་སྐྱོང་ལྗོངས་ནང་ལོགས་ཀྱི་ག་སོ་རེད། ད་ལས་ཁུངས་ཆེ་ཁག་དེ་ཚོ་ཚང་མའི་ནང་གི་ད་ཅིག་ལས་བྱེད་ཅིག་ནུས་པ་ལྡན་པའི་ལས་བྱེད་ཅིག་ལས་བྱེད་བྱང་ཚད་མཐོ་པོ་ཅིག་དེ་འདྲས་མང་པོ་ཅིག་ཚོ་ཆེད་མངགས་ཚོ་མི་ཧྲག་ཧྲག་དེ་ཚོ་བསྡུས་བྱས་བོད་ཀྱི་དགོན་སྡེ་གཙོ་བོ་ད་སྐབས་དེ་དུས་སེ་འབྲས་དགའ་གསུམ་གཙོ་བོ་གྱུར་པའི་ད་བོད་ཀྱི་ས་ཁུལ་དགོན་སྡེ་ཚང་མའི་ནང་ལོགས་ལ་ད་འདུག་སེ་ལས་འགུལ་དེ་ལས་བྱེད་དུ་བཏང་བྱས་གཤམ་སྐྱོད་དང་པོ་འདུག་སེ་བྱས་རེད། བྱས་རྗེས་དགོན་པའི་ནང་དེ་སླེབས་པའི་རྗེས་ལ་ག་རེ་ཆགས་པ་རེད་ཟེར་ན། ཨ་ནི་ལས་བྱེད་དེ་ཚོ་དགོན་པའི་ནང་ལ་ད་འདི་སྔོན་ལ་ཡིན་ན་དགོན་པའི་ནང་ལོགས་ལ་གནས་ཚུལ་དེ་འདྲ་བྱུང་བའི་སྐབས་ལ་ལས་བྱེད་ཁྱུག་ཁྱུག་ཡོང་བྱས་ཡང་མར་ལོག་འགྲོ་ཡ་ར། ཉི་མ་གཅིག་གཉིས་བསྡད་ཡང་ལོག་འགྲོ་ཡ་དེ་ཆགས། དེ་ནས་ཁོང་ཚོས་དགོན་པ་ཁོ་རང་མུ་མཐུད་བསྡད་ནས་ད་སློབ་གསོའི་ལས་འགུལ་དེ་ཐོན་མ་ཐོན་བར་དུ་བས་ད་ག་མུ་མཐུད་གཏན་སྡོད་བྱེད་ཡ། དགོན་པ་དེ་ག་ཚང་མ་རྒྱལ་གཅེས་ཆོས་གཅེས་དགོན་པ་བཟོ་དགོས་ཡ་དེ་ད་ཁོང་ཚོའི་ལས་འགུལ་དེ་དམིགས་ཡུལ་ཆགས་བསྡད་དུས་ལས་བྱེད་ཀྱི་ཁོ་རའི་དམིགས་ཡུལ་དེ། དེ་སྐབས་དུས་དཀའ་ངལ་ཞེ་པོ་བྱུང་བའི་སྐབས་ལ་ད་ལས་བྱེད་ག་དུས་ཡར་ལོག་གི་ཡོད་ན་ཟེར་ལབ་དུས་སློབ་གསོ་མ་ཐོན་བར་དུ་ལོག་ཡ་ཡོད་མ་རེད། ག་ཚོད་དཀའ་ངལ་བྱུང་མིན་དེ་སློབ་གསོ་དེ་མ་ལེན་ཁས་མ་ལེན་ན་ང་ཚོ་ཡར་ལོག་ཐུབ་མ་རེད་ཟེར་དེ་འདྲའི་གནས་ཚུལ་ཅིག་ཡོང་ནས་ད་དགོན་པའི་ནང་ལོགས་ལ་དགོན་པ་ཆུང་ཆུང་དེ་འདྲ་ཡིན་ནའི་ལས་བྱེད་གཉིས་གསུམ་སླེབས་ཡ། གྲྭ་པ་ལྔ་དྲུག་ལས་མེད་ལས་ནས་དགོན་པའི་ནང་ལས་བྱེད་སླེབས་བསྡད་བྱས་ད་དགོན་པ་ཆེ་ཁག་དེ་ག་ནི་དེ་བས་ཀྱང་ཤུགས་ཆེན་པོ་སླེབས་རེད། འདུག་སེ་སླེབས་བྱས་ད་བོད་ཀྱི་ད་ལྟ་སྐབས་དེ་དུས་ཆ་བཞག་ན། སེ་འབྲས་དགའ་གསུམ་ནང་ལོགས་ལ་ད་ལས་དོན་རུ་ཁག་ཕོན་ཆེན་པོ་ཞེ་པོ་བསྡད་བྱས་ད་སློབ་གསོའི་ལས་འགུལ་དེ་འགོ་བཙུགས་བྱས་ད་དཀའ་ངལ་ཞེ་པོ་ཅིག་ད་བོད་ཀྱི་ལོ་རྒྱུས་སྒང་བྱུང་མ་མྱོང་བའི་དཀའ་ངལ་བྱུང་བ་རེད། ག་རེ་བྱུང་བ་རེད་ཟེར་ན། ཚོ་བཅུ་བལྟས་བསྡད་དུས་78 79 ད་78འགོ་བརྩམས་ནས་བོད་ནང་ལ་ད་རྒྱ་ནག་གཞུང་གིས་ཆོས་དད་རང་མོས་སྲིད་བྱུས་དེ་བསྐྱར་གསོ་བྱས་རེད། དགོན་སྡེ་དེ་ག་གཞི་ནས་སྒོ་ཕྱེ་ཡ་དང་དེ་ག་འགོ་བཙུགས་བྱས་གྲྭ་པ་གསར་པ་འཛུལ་ཡ་དང་དེ་འདྲའི་ད་ཅིག་ལོ་རྒྱུས་བྱུང་བ་རེད། བྱུང་མ་ཚད་ཨ་ནི་སྐབས་དེ་དུས་བོད་ནང་ད་སྔོན་མ་སྔོན་མ་སྤྱི་ཚོགས་དེ་ཉིད་59སྔོན་གྱི་ད་བོད་ནང་ལོགས་ད་ལྟ་དགེ་བཤེས་དེ་འདྲ་དང་སློབ་གཉེར་ད་ག་རེ་ནང་ཆོས་ཐོག་ལ་ཅིག་མཁྱེན་རྒྱ་ཆེན་པོ་ཡོད་མཁན་དེ་འདྲའི་མང་པོ་ཅིག་ད་དཀའ་ངལ་ཞེ་པོ་ཅིག་འོག་ལ་སྡུག་རུས་བརྒྱབ་བྱས་ད་ད་རང་གྲྭ་པ་རང་དང་གྲྭ་བཙུན་རང་གི་ངོ་ལ་ཞུགས་བསྡད་མཁན་དེ་ཚོ་མང་པོ་ཅིག་དགོན་པའི་ནང་ལ་ཡར་ཕེབས་བྱས། སྐབས་དེ་དུས་བོད་ནང་ལ་སློབ་པ་སློབ་གཉེར་དང་དེ་འདྲའི་འགོ་བཙུགས་བྱས་ད་དཔེ་བྱས་ན་88 89 90དུ་བ་ཡིན་ན་སློབ་པ་སློབ་གཉེར་གང་ལ་གང་འཚམ་ཡག་པོ་བྱུང་བ་རེད། སྐབས་དེ་ནས་ད་དེ་ནས་ལས་དོན་རུ་ཁག་འདུག་སེ་སླེབས་པ་ནས་འགོ་བཙུགས་བྱས་ད་ནང་ཆོས་སློབ་སྦྱོང་བྱས་དེ་ག་ཚང་མ་ལོག་ལ་རྒྱུན་ལྡན་ཆོས་ལུགས་བྱེད་སྒོ་ཚང་མ་ལོག་ལ་ད་བར་ཆད་ཆེན་པོ་ཞེ་པོ་ཅིག་ཆགས་བྱས། བར་ཆད་ཆེན་པོ་ག་རེ་ཆགས་རེད་ཟེར་ན། གྲྭ་པ་ཚོ་དེ་སྔོན་ལ་ཆོས་བྱས་སློབ་པ་སློབ་གཉེར་བྱས་བསྡད་ཡ་དེ་ཁ་ཁུ་སིམ་པོ་བསྡད་དེ་ཉིན་ཅིག་ཡིན་གཅིག་མིན་གཅིག་ཚོགས་འདུར་འགྲོ་དགོས་ཡ། ཚོགས་འདུར་སླེབས་མ་ཚད་རང་གི་འདོད་པ་མེད་པ་བཞིན་དུ་ཞེ་པོ་ཅིག་ལ་ག་རེ་ད་སོ་སོ་དུས་རྒྱུན་ནས་ཆབ་སྲིད་དང་དེ་འདྲའི་གང་ཅི་ག་གེ་མེད་ནའི་ཨ་ནི་ཕ་གིའི་གྲྭ་པ་ཅིག་ཡིན་པའི་ངོས་ནས་ཕ་གིར་སླེབས་ཅིག་ཡིན་གཅིག་མིན་གཅིག་ཏཱ་ལའི་རུ་ཚོགས་ལ་ངོ་རྒོལ་བྱེད་དགོས་རེད། མེས་རྒྱལ་གོང་བུ་གཅིག་གྱུར་སྲུང་སྐྱོབ་བྱེད་དགོས་རེད་ཟེར་ར། དེ་འདྲའི་གི་ཡི་གེ་ཐོག་ལ་མཚན་རྟགས་རྒྱག་དགོས་ཡ། ས་ཡིག་རྒྱག་དགོས་ཡ། དེ་འདྲའི་གི་བཙན་བཀའ་དང་བཙན་དབང་ཞེ་པོ་བཏང་པའི་སྐབས་རྐྱེན་གྱིས། ད་སྐབས་དེ་དུས་བོད་ནང་ལོགས་ལ་ཆ་བཞག་ན་དགོན་པ་ནས་གྲྭ་པ་ཞེ་པོ་ཅིག་མར་ད་ཧང་སང་ཡ་དཔེ་ཆ་97 98ལོ་རྒྱུས་ནང་བལྟས་པ་ཡིན་ན་ད་གྲྭ་པ་གྲངས་ཀ་བརྒྱབ་ན་གྲྭ་པ་ཁྲི་ལབ་ཆོག་གི་ཡོད་རེད། ང་ཚོ་སྡོམ་དོན་ནང་བཞིན་ད་བོད་ས་ཁུལ་ནང་ལོགས་གྲྭ་པ་མར་དགོན་པ་ནས་མར་ཐོན་མར་བུད་ཚད་དེ་རྒྱ་གར་ནང་ལ་སླེབས་སྐབས་དུས་གྲྭ་བཙུན་ཞེ་པོ་ཅིག་དགོན་པར་ཚུར་འབྱོར་ད་སྤུན་ཀྱག་ལྷག་པར་དུ་ལོ་18མ་འདབ་ཚང་མ་དགོན་པར་བསྡད་མ་ཆོག་བཟོས་ཡོད་རེད། གང་ཡིན་ཟེར་ན་ལོ་18མ་ལོན་བར་དུ་ཆོས་ག་རེ་ཟེར་རེད། རང་ཐག་རང་གཅོད་ཀྱི་དབང་ཆ་ཡོད་མ་རེད། དེ་ཡིན་དུས། གྲྭ་བཙུན་ལོ་18འོག་དེ་ག་ཚང་མ་བསྡད་མ་ཆོག་ཅིག་ད་ག་ནང་བཞིན་དགོན་པའི་ནང་ལ་སློབ་གསོ་དང་ལེན་མ་བྱེད་མཁན་ད་སློབ་གསོའི་ལས་འགུལ་མང་པོ་སྤེལ་ཚོགས་འདུ་ཚོགས་འདི་བྱེད་པའི་སྐབས་ལ། དེ་རྒྱ་ནག་གཞུང་ལ་གནས་ལུགས་རྒྱུ་མཚན་བཤད་མཁན་དང་འདི་མང་པོ་ཅིག་ལ་ཡང་ཆབ་སྲིད་ཉེས་པ་བཏགས་བྱས་འཇུ་བཟུང་བྱེད་ཡ། ད་ག་ནང་བཞིན་མང་པོ་ཅིག་ལ་ད་སློབ་གསོ་ལས་འགུལ་མ་བྱས་པའི་མིང་ཐོག་ནས་ཨ་ནི་དགོན་པ་ནས་ཕྱིར་འབུད་བྱེད་ཡ། ཁ་ཤས་ད་དགོན་པའི་ནང་བསྡད་དེ་ད་ཆོ་མི་འདུག་བསམ་བསམ་དཔེ་བྱས་ན་སོ་སོའི་རྩ་བའི་བླ་མ་ལ་མཚན་སྨད་ཞུ་དགོས་ཡ། ད་ཅིག་གྲྭ་པ་ཅིག་གི་སེམས་ནང་ལ་རྒྱུན་ནས་མ་བསམ་ཡ་ཅིག་བྱེད་དགོས་དུས་ཨ་ནི་འུ་ཐུག་བྱས་དགོན་པ་ནས་མར་ཁ་བྲལ་འགྲོ་ཡ། དེ་འདྲའི་གནད་དོན་མང་པོ་ཅིག་དབང་གིས་ད། དཔེ་བྱས་ན་97 98 99དུ་ཆ་བཞག་ན་བོད་ཀྱི་ས་ཁུལ་ནང་ལོགས་ལ་ཧང་སང་ཡག་ད་དགོན་པ་ནས་མར་གྲྭ་པ་མར་བུད་འགྲོ་ཡ་དེ་ཤུགས་ཆེན་པོ། ད་ཧ་ལམ་ང་ཚོའི་བོད་ཀྱི་ས་ཁུལ་ཡོངས་རྫོགས་བསྡོམས་པ་ཡིན་ན་སྐབས་དུས་གྲྭ་པ་ཁྲི་བརྒལ་བ་ད་དགོན་པ་ནས་མར་ཁ་བྲལ་བའི་གནས་ཚུལ་བྱུང་ཡོད་རེད། ད་ག་ནང་བཞིན་གྲྭ་པ་རང་ཤི་རྒྱག་མཁན་མང་པོ་ཞེ་དྲག་བྱུང་བ་རེད། དཔེ་བྱས་ན་ཐོག་ཁ་ནས་མཆོངས་བྱས་རང་ཤི་བརྒྱབ་པ། ཆུ་ལ་མཆོངས་པ་རང་ཤི་བརྒྱབ་པ། ད་ག་ནང་བཞིན་ལས་དོན་རུ་ཁག་དང་ཁ་རྩོད་ཤོར་བྱས་སྐྱབས་མགོན་རིན་པོ་ཆེ་ལ་སྤྱང་ཀི་རེད། ག་རེ་སྤྱང་པགས་གོན་པའི་ཁྱི་རྒན་རེད། དེ་འདྲའི་ད་ཚིག་གྲྭ་པ་དཔེ་རྒྱུན་དུ་དཔེ་རྩ་བའི་བླ་མ་སེམས་གཏིང་ནས་དཔེ་དེ་རྨི་ལམ་ཙམ་ཡང་དཔེ་དེ་དད་པ་བྱས་བྱས་བསྡད་མཁན་མི་དེ་འདྲའི་ཅིག་སེམས་ལ་དཔེ་དེ་ཚིག་རྩུབ་པོ་ཚིག་སྡུག་ཅག་དེ་འདྲའི་ལས་དོན་རུ་ཁག་བེད་སྤྱོད་བཏང་དུས་དཔེ་དེ་སྙིང་འགས་བྱས་ད་སེམས་སྡུག་ངང་ནས་གྲོངས་འགྲོ་མཁན་དེ་འདྲའི་གནས་ཚུལ་ད་ཁ་ར་ཧང་སང་ཡང་ད་ཐབས་སྐྱོ་བའི་གནས་ཚུལ་བྱུང་བྱས་ད་ད་ལྟའི་གནས་སྟངས་འདི་ཅིག་འོག་ནས་ད་འདུག་ཟེར་ད་ལྟ་མར་འགྲོ་ནས་ད་ད་ལྟ་ང་ཚོ་ཞུས་མི་ནི་99་96ནས་འགོ་བཙུགས་ནས་ད་ད་ལྟའི་ལས་འགུལ་འདི་རྒྱུན་ནས་རྒྱུན་མ་ཆད་པ་ལྷག་པར་དུ་འདི་ད་གཞི་རྒྱ་ཆེ་རུ་ཆེ་རུ་ཕྱིན་བྱས་ད་ད་ལྟའི་བོད་ས་ཁུལ་ཡོངས་རྫོགས་ནང་ལ་ད་རྒྱ་ཁྱབ་ཏུ་སྤེལ་བསྡད་པ་ལྷག་པར་དུ། 2008ཀྱི་རྗེས་ལ་ད་ལས་འགུལ་དེ་དུ་འདུག་རྣམ་པ་ཏོག་ཙམ་མི་འདྲ་བར་འགྱུར་བ་བཏང་བྱས་ད་དེའི་སྔོན་ལ་རྒྱལ་གཅེས་ཆོས་གཅེས་ལས་འགུལ་ལབ་བསྡད་དུས་ད་ཡང་ཁྲིམས་ལུགས་དྲིལ་བསྒྲགས་ཟེར་བྱས་མིང་འདི་གསར་པ་བཏགས་བྱས་ད་ཡང་ལས་དོན་རུ་ཁག་ད་ནི་མུ་མཐུད་ནས་དགོན་པའི་ནང་བཅའ་སྡོད་བྱས་བྱས་ཡང་དགོན་པ་ལ་འདི་བྱས་བྱས་ད་རྡོག་རྡོག་ཞུ་དུས་ག་རེ་ཟེར་ན་རྒྱ་ནག་གཞུང་གིས་དེ་འདྲས་གནང་དགོས་ཡ་རྒྱལ་གཅེས་ཆོས་གཅེས་ལས་འགུལ་འདི་འདྲས་ད་དེ་ལ་རྒྱ་ནག་གཞུང་ཁོ་རང་ཚོ་ངོས་ནས་བྱས་ན་འགྲོ་སོང་ཞེ་པོ་ཅིག་ཕོན་ཆེན་པོ། མི་དང་ནུས་པ་དང་དཔལ་འབྱོར་ཞེ་པོ་ཅིག་ཤུགས་ཆེན་པོ་བཏང་དགོས་ཀྱི་རེད། ད་འགྲོ་སོང་ཞེ་དྲག་འགྲོ་གི་རེད། ཁོ་རང་ཚོ་ལས་དོན་རུ་ཁག་ཞེ་པོ་ཅིག་བཏང་སྟེ་དེ་ག་ཚོད་བྱེད་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་བོད་པའི་ཆོས་ལུགས་དེ་ག་ཚང་མ་ལ་ཁྲིད་སྟོན་བྱེད་ཡ་དམིགས་ཡུལ་དེ་ཁོ་ཚོ་གཙོ་བོ་རེད། ཁྲིད་སྟོན་ག་རེ་བྱེད་དགོས་ཀྱི་རེད་ཟེར་ན་སྤྱི་ཚོགས་རིང་ལུགས་དང་མཐུན་པ། རྒྱ་མིའི་གཞུང་གི་ཁྲིམས་དང་མཐུན་པ། ཆོས་ལུགས་ཀྱི་རང་དབང་དབང་ཆ་ཚང་མ་ལ་རྒྱ་ནག་གཞུང་འོག་ལ་འགྲོ་ཐུབ་ཡ་དེ་ཁོ་ཚོས་འབད་བརྩོན་བྱས་བསྡད་དགོས་རེད། ལྷག་པར་དུ་དོན་དག་གལ་ཆེ་ཤོས་ཅིག་ག་རེ་ཟེར་ན། ད་ལྟ་དཀའ་ངལ་ཆགས་ཡ་དེ། ང་ཚོའི་ནང་ཆོས་དེ་རྒྱ་ནག་གཞུང་གིས་ནང་ཆོས་རྐྱང་པ་ཅིག་ལ་ངོས་འཛིན་གནང་གི་ཡོད་མ་རེད། ད་དེ་འགོ་བཙུགས་རྗེས་རྒྱུ་མཚན་ག་རེ་ཞུ་དགོས་རེད་ཟེར་ན། བོད་ཀྱི་ནང་ལ་ད་ང་ཚོ་གོང་ལ་ཞུས་པ་ནང་བཞིན་ཞི་རྒོལ་ལས་འགུལ་མང་ཆེ་ཅིག་དགོན་སྡེ་གྲྭ་ཚང་ནས་གཙོ་བོ་བྱུང་བསྡད་པ། ལྷག་པར་དུ་མི་རིགས་ལ་གི་ད་ཤུགས་ཆེ་ཅིག་དགོན་སྡེ་གྲྭ་ཚང་ནས་ཡོང་བསྡད་དུས། བོད་པའི་ཆོས་དང་རིག་གཞུང་དེ་རང་བཞིན་གྱིས་ཅིག་རྒྱ་ནག་གཞུང་ངོས་ནས་ད་དོགས་པ་གང་རྣམ་རྟོག་ག་རེ་ཟེར་མེས་རྒྱལ་ཁ་བྲལ་ཟེར་ཡ་དང་བོད་རང་བཙན་ལྟ་བ། སྤེལ་སའི་ད་ཆབ་སྲིད་ལྟེ་གནས་སོགས་ཅིག་ལ་ངོས་འཛིན་གནང་བྱས་ད་ག་དུས་ནས་དགོན་སྡེ་གྲྭ་ཚང་དེ་ད་རྡུང་རྡེག་བཏང་སའི་ཁ་གཏད་ཨ་མ་ཅིག་ཆགས་བྱས། ལྷག་པར་དུ་བོད་པའི་ཆོས་ལུགས་དེ་ཆོས་རྐྱང་པའི་ངོས་འཛིན་མ་གནང་བར་རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་དང་འབྲེལ་བ་ཡོད་པ་ཅིག་གི་ཉེས་མིང་བཏགས་བྱས་ད་ལྟ་ཡིན་ན་ད་ཆོས་དད་རང་མོས་རྒྱུན་ནས་ཡག་པོ་མ་ཡོང་ཡག་རྒྱུ་མཚན་གཙོ་བོ་དེ་རྒྱ་ནག་གཞུང་གི་ངོས་ནས་བོད་ཀྱི་ཆོས་དེ་ཆོས་རྐྱང་པ་ཅིག་ངོས་འཛིན་གནང་གི་ཡོད་མ་རེད། ག་རེ་ཟེར་ན་འདི་བོད་རང་བཙན་ཟེར་ནས་ད་ག་ས་རེད། རྒྱ་ནག་གཞུང་ཁོ་རང་ཚོ་བཤད་དེ་ཡང་མེས་རྒྱལ་ཁ་བྲལ་ཟེར་ཡག་ད་ཆབ་སྲིད་ཀྱི་ཅིག་དོགས་པ་ཡོད་མཁན་ཆབ་སྲིད་ཀྱི་ཉེན་ཁ་འགྲོ་སའི། ད་གནས་གལ་ཆེན་པོ་ཅིག་ལ་ངོས་འཛིན་བྱས་བསྡད་དུས་ད་ག་དུས་ཡིན་ནའི་དེ་ད་ལྟ་བར་དུ་ད་དམ་དྲག་དོ་དམ་བྱེད་ཡག་རེད། ཁ་རྡུང་བཏང་ས་རེད། རྡུང་རྡེག་བཏང་སའི་གཙོ་གནད་ཆགས་བྱས་ད་ད་ལྟ་ང་ཚོས་མར་ཞུས་བསྡད་དུས་ད་དེ་ནས་མར་ཕལ་ཆེར་99་96ནས་མར་ཞུས་བསྡད་པ་ཡིན་ན་ད་ལྟ་བར་དུ་ད་དགོན་སྡེ་གྲྭ་ཚང་དཀའ་ངལ་དེ་ད་ཧང་སང་ཡག་ཉིན་རེ་ཉིན་རེ་བཞིན་དཀའ་ངལ་ཆེ་རུ་ད་དེ་ནས་དཔེ་དུས་དཀའ་ངལ་ཁོ་རའི་འོག་ལ་ད་དུས་ཡོང་བསྡད་པ་ཅིག་ཚོ་ཅིག་དུས་རིམ་པ་རིམ་པ་རིམ་པ་བརྒྱུད་ལྷག་པར་དུ། བརྒྱུད་རིམ་འདི་ག་ནང་མར་བལྟས་བསྡད་དུས་ད་རྒྱ་ནག་གཞུང་ངོས་ནས་ཐབས་ལམ་འདྲ་མི་འདྲ་ཅིག་བེད་སྤྱོད་བཏང་ད་ག་འདྲས་བྱས་ནས་ལྷག་པར་དུ་རྡོག་རྡོག་འདི་ཁོང་ཚོ་ག་སོང་དགོན་སྡེ་ནང་གྲྭ་ཚང་འདི་གྲྭ་པ་འདི་ག་ཚང་མ་ལོག་ཅིག་སློབ་པ་སློབ་གཉེར་ཙམ་མ་ཡིན་པ་ཅིག་གྲྭ་པ་ཚང་མ་རྒྱ་ནག་གཞུང་ལ་དགའ་ཞེན་བྱེད་མཁན། རྒྱ་ནག་གཞུང་ཁྲིམས་ཁས་ལེན་མཁན། འོ་དེ་འདྲའི་ཆབ་སྲིད་ཚད་ལོན་པའི་གྲྭ་བཙུན་ཅིག་དགོས་ཀྱི་ཡོད་ཟེར་བ་འདི་ཁོང་ཚོས་དམིགས་ཡུལ་ཨ་མ་ཅིག་བཟུང་བསྡད་དུས་ད་དགོན་སྡེ་ལ་དོ་དམ་བྱེད་ཡ་རེད། ཅིག་ཁྲིམས་བཟོ་ཡ་རེད། གང་ཅི་དེའི་ལས་འགུལ་འདི་ད་ད་ལྟ་ཡིན་ན་ཅིག་རྒྱུན་མ་ཆད་པ་ད་ད་ལྟ་ཡིན་ནའི་དཀའ་ངལ་མུ་མཐུད་ནས་འགྲོ་བསྡད་པ་རེད། ད་དུང་ཤུགས་ཆེར་འགྲོ་ཡ། ད་ལྟ་ཡིན་ན་ད་ཐབས་ཤེས་འདྲ་མིན་སྣ་ཚོགས་གང་ལྟར་ཅིག་དུས་ཁོ་རང་ཚོའི་དམིགས་ཚད་ནང་ལོགས་ལ་ཅིག་དགོན་སྡེ་གྲྭ་ཚང་འདི་གའི་རྩ་གཙང་མ་གཙང་སྟངས་ཅིག་དང་ལྷག་པར་དུ་ཅིག་རྒྱ་ནག་གཞུང་གི་ཐོག་ནས་ད་ལྟ་མཐོང་བསྡད་ཡ་དཀའ་ངལ་ཆེན་པོ་འདི་ད་མེད་པ་ཡོང་ཆེད་དུ་ཁོང་ཚོའི་དམིགས་ཡུལ་འདི་བཟུང་བསྡད་དུས་ད་ལྟ་ཡིན་ན་དགོན་སྡེ་ཚོ་ལ་ད་གུ་ཡངས་ཀྱི་རྣམ་པ་དང་ག་སོ་རེད་ཅིག་རྩ་བ་ཉིད་ནས་མ་ཡོང་ཡག་ད་གནད་འགག་ཅིག་འདི་རེད་བསམ་གྱི་འདུག་ལགས་ལགས་སོ། དེ་ནས་ད་ལྟ་ང་སྐུ་ཞབས་ཚེ་རིང་ལགས་ལ་འདི་བཀའ་འདྲི་ཞུ་ཡིན། སྐུ་ཞབས་ཚེ་རིང་ལགས་དཔེར་ན་ལོ་10་ལྷག་ཅིག་གོང་ལ་ཡ་ད་ཕ་ནས་དངོས་སུ་ད་བོད་ནང་ནས་ཚུར་ཕེབས་པ་རེད། ཨ་ནི་དཔེར་ན་ད་ད་ལྟ་ཡོང་ཁུངས་ཀྱི་ཆ་ནས་ས་ཆ་ཆ་བཞག་པ་ཡིན་ན་བོད་མདོ་སྨད་ཁུལ་ནས་ཁེལ་འགྲོ་གི་ཡོད་དུས། ད་དཔེར་ན་རྔ་པ་ཀིརྟི་གཡས་གཡོན་གྱི་དུ་བ་ལ་ཡ་ཅིག་གི་རྒྱལ་གཅེས་ཆོས་གཅེས་ཟེར་ཡ་འདི་ད་ལྟ་བོད་རང་སྐྱོང་ལྗོངས་ཟེར་ཡ་གི་རྒྱ་ནག་གཞུང་གིས་དབྱེ་བའི་ས་ཆ་འདི་ལ་མ་འདྲ་བ་ཅིག་གལ་ཡོད་ན་མེད་ན། དུས་ཚོད་ཀྱི་ཆ་ནས་ཡིན་ན་བྱུང་རིམ་གྱི་ཆ་ནས་ཡིན་ན་འདྲ་འདུག་ཕ་གིའི་ལག་བསྟར་གནང་ཕྱོགས་ཀྱི་ཐོག་ནས་ཡང་ཅིག་ཁྱད་པར་དེ་འདྲ་ག་རེ་འདྲ་བ་ཅིག་གཟིགས་ཀྱི་ཡོད་ན། ང་ཚོས་གཅིག་པ་གཅིག་རྐྱང་འདྲ་བོ་རེད། ད་དཔེ་དེ་ཡི་གེ་ལ་ད་ལྷ་ས་དུ་བ་ལ་ག་རེ་བེད་སྤྱོད་བཏང་བསྡད་པ་ག་རེ་བྱེད་བསྡད་པ་ལག་བསྟར་བྱེད་བསྡད་པ་གཅིག་པ་གཅིག་རྐྱང་ཅིག་མ་གཏོགས། ད་མ་གི་ལ་དམིགས་བསལ་གྱི་དེའི་སྒང་ལ་ཅིག་ཡོད་བསྡད་པ་དང་ད་དེ་དང་མ་འདྲ་བ་ཅིག་ཡོད་བསྡད་པ་དེ་འདྲས་ཁྱད་མི་འདུག་ད་ཡིན་ནའི་དུས་ཚོད་ཀྱི་ཆ་ནས་ཡང་། དུས་ཚོད་ཀྱི་ཆ་ནས་ད་དེ་ཅིག་རྔ་བ་རང་སྐྱོང་ཁུལ་གྱི་ནང་ལོགས་འདྲ་བ་ཅིག་ཡིན་པ་ཡིན་ན་ད་1997་ལོ་འགོ་བཙུགས་བྱས་ནས་དུ་བྱུང་བ་རེད། ད་དེ་སྐབས་དེ་ལ་འགོ་དང་པོ་བཙུགས་ས་དེ་ཡང་རྔ་བ་ཀིརྟི་དགོན་པ་ལ་འགོ་བཙུགས་ནས། ཨ་ནི་རྔ་བ་ཀིརྟི་དགོན་པ་ལ་དང་པོ་འགོ་བཙུགས། དེའི་རྗེས་ལ་ད་ག་ནང་བཞིན་གྱི་ད་རྔ་བ་སྒོ་མང་དགོན་པ། རྔ་བ་བསེ་དགོན་པ། ད་དེ་འདྲའི་དགོན་པ་ཆེ་ཁག་དེ་ཚོ་ལ་རྦད་དེ་ཁོ་རང་ཚོ་དང་པོ་གི་ལག་བསྟར་བྱེད་ས་འདྲ་བོ་ཅིག་བྱས་ནས། ཨ་ནི་གཞན་པ་དེ་ཚོ་ལ་ད་ཅིག་ག་ལབ་དགོས་རེད། ད་ཅིག་དུས་ཚོད་ཐུང་ཐུང་གི་ནང་ལ་འགྲོ་ཐུབ་པ་ཅིག་བྱུང་ཡོད་རེད། དེ་འདྲའི་ད་ཅིག་དགོན་པ་ཆུང་ཆུང་དེ་ཚོ་ལ་རིམ་པས་རིམ་པས་དུས་སུ་བྱས་ནས་ལག་བསྟར་འགྲོ་ཅིག་འགྲོ་ཡོད་རེད། ད་དང་པོ་གི་དགོན་པ་འགོ་བཙུགས་ས་དེ་ཚོ་ལ་ཡིན་པ་ན་ད་དགོན་པ་ཆེ་ཁག་ཅིག་ད་གྲྭ་བཙུན་དེ་ཚོའི་མི་འབོར་ཆེན་པོ་དེ་འདྲ་ཡིན་དུས་ཙམ་པ་ལ་ཅིག་ཁོ་རང་ཚོ་གི་ལས་ཀ་བསམ་བློ་ནང་བཞིན་མ་བྱུང་བ་བྱས་ནས་ད་ཟླ་བ་མང་པོ་འཁེལ་དགོས་པ་དང་ཡང་ནས་ཡང་དུ་ཡོང་དགོས་པ་དེ་འདྲའི་གནས་སྟངས་མང་པོ་བྱུང་། ཨ་ནི་ད་དེ་ནས་བྱས་ནས་ད་དཔེ་དེ་སྐབས་དང་དུས་ལ་ད་དུས་ཚོད་ངེས་མེད་བྱས་ནས་དམིགས་བསལ་གྱི་ད་བོད་ནང་ལ་ཛ་དྲག་གི་གནས་སྟངས་ག་འདྲ་བྱུང་བ་ཡིན་ན་དགོན་སྡེ་གྲྭ་ཚང་ལ་དང་པོ་ལོན་བྱས་ནས་ནི་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་དེ་རྒྱབ་ཀྱི་ཡོད་རེད། དེ་མ་གཏོགས་གནས་ཚུལ་ཞི་འཇགས་བཏང་ཡ་དང་དེ་ལས་ལྷག་པའི་ད་ཅིག་ཐབས་ཤེས་གཞན་པ་གང་ཡང་བཏང་གི་ཡོད་མ་རེད། ད་ག་རང་སླེབས་བྱས་ནས་ད་གནས་ཚུལ་ག་རེ་བྱུང་བ་ཡིན་ན་གནས་ཚུལ་ཛ་དྲག་པོ་ཅིག་བྱུང་བའི་སྐབས་དེ་ལ་ནི་དགོན་པ་གྲྭ་ཚང་ལ་སླེབས་ནས་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་དེ་སྤེལ་ཡ་གི་འགོ་བཙུགས་བྱས་ནས་དེ་ལ་ད་ཟླ་བ་ནས་ཟླ་བ་མུ་མཐུད་ནས་དུས་སུ་འགྲོ་བསྡད་པ། དེའི་འོག་ནས་ད་གྲྭ་པ་དེ་ཚོ་ལ་ད་ཉི་མ་ནས་ཉི་མ་དེ་དཔེ་དཀའ་ངལ་དེ་ཤུགས་ཆེར་ཆེར་བཏང་བསྡད་པའི་གནས་ཚུལ་དེ་འདྲའི་ཅིག་ད་ག་རང་གཅིག་པ་འདྲ་བོ་ཅིག་རེད་ཤག་ཨ་ནི་ད་ལྟ་དེ་ནས་དཔེར་ན་སྐུ་ཞབས་ཆ་བཞག་པ་ཡིན་ན་དཔེར་ན་རྔ་པ་ཀིརྟི་རང་གི་ད་དགོན་པ་རང་ལ་ཡ་ཆོས་ཞུགས་གནང་པའི་དགེ་འདུན་པ་ཅིག་རེད། ད་དཔེར་ན་རྒྱ་ནག་གཞུང་གིས་དེའི་གོང་དུ་སྤྱིར་བཏང་འཇམ་དབྱངས་ལགས་ཀྱིས་ཅིག་ཧྲོབ་ཅིག་གསུངས་ཚར་སོང་། ཡིན་པའི་ནས་ནི་དུས་ཚིགས་ཀྱི་ཆ་ནས་དཔེར་ན་བོད་རང་སྐྱོང་ལྗོངས་ནང་ལོགས་ལ་96་ནང་ལོགས་ལ་ཡ་དེ་ལག་ལེན་བསྟར་གནང་ཡ་དང་ད་ག་ནང་བཞིན་ནི་མདོ་སྨད་ས་ཁུལ་ནང་ལོགས་ལ་ཡ་97་ནང་ལོགས་ལ་འདུག་འགོ་བཙུགས་པ་རེད། དེ་ནི་དགོན་སྡེ་ཁག་ལ་ཡ་དམིགས་བསལ་འདིར་ཡ་བྱོས་པ་ལ། འདི་གི་ནི་རྒྱ་ནག་གཞུང་གིས་འདི་ག་བ་ལ་བལྟས་ནས་ཁོང་ཚོས་ཀྱི་དུས་ཚོད་ད་ཁོ་རང་ཚོ་ཡིན་ནའི་ཅིག་ད་ཅིག་གནབ་བསུ་ཕོག་ས་འདྲ་བོ་ཅིག་ཡོད་མདོག་ཁ་པོ་རེད་བསམ་གྱི་འདུག་དཔེར་ན་དེ་ཅིག་སྲིད་ཇུས་འདི་གཏན་འབེབས་བྱས་པའི་སྐབས་ལ་ཡ་སྲིད་ཇུས་འདི་སྔོན་ལ་ཡ་རྐྱེན་འདྲ་བོ་དེ་ཁོང་ཚོ་གི་ངོས་ནས་རྒྱ་ནག་གཞུང་གིས་འདི་འདྲའི་ཅིག་དཔེར་ན་ད་བོད་པ་འདི་གའི་འདི་ལ་ཡ་ཅིག་འདི་འདྲའི་སློབ་གསོ་ཞིག་སྤྲད་དགོས་འདུག་ཟེར་ཡ་གི་རྐྱེན་རྩ་འདྲ་བོ་དེ་ཁོང་ཚོ་ལ་ཡ་ག་བ་ཐུག་ཡོད་རེད་དགོངས་ཀྱི་འདུག་ད་དེ་ད་ལྟ་འཇམ་དཔལ་ལགས་གསུངས་པ་ནང་བཞིན་རེད། ད་1987། 88། 89། 90། 91་ལྟ་བ་ནས་ཕྱིན་ད་དཔེ་དེ་ལོ་བསྟུད་མར་ནས་ད་87་ལོ་དང་པོ་ལྷ་ས་ལྟ་བ་ནས་འགོ་ཚུགས་ནས་ཕྱིན་ནས་ད་ད་ལྟའི་མི་རབས་གསར་བ་ཟེར་ན་རེད། ད་ལྟ་ང་ཚོ་གི་ད་ཅིག་པཱ་ལགས་དང་ཨ་མ་ལགས་ཚོ་གི་དེ་ཚོ་གི་ལོ་ཚད་རིམ་པ་དེ་ནས་ཕྱིན་ནས་ད་ཅིག་སྔོན་མ་59་དང་60་དེའི་བར་དེ་ལ་ད་ཅིག་རྒྱ་ནག་གཞུང་གིས་ད་དཀའ་སྡུག་ཤུགས་ཆེན་པོ་ཅིག་མྱངས་མ་ཐུབ་མཁན་གྱི་མི་དེ་འདྲའི། ཨ་ནི་དེའི་རྗེས་ལ་ད་མ་ར་60་ནང་དུ་བ་ལ་ཡ་འཚར་ལོངས་བྱུང་བྱས་ནས་ད་1987་ལོ་དུ་བ་ནས་བྱས་ནས་ད་མི་རབས་གསར་བ་དེའི་སྐབས་དེ་གི་མི་རབས་གསར་བ་དེ་གི་འགོ་ཁྲིད་བྱས་ནས་ད་དཔེ་དེ་ཡར་ལངས་ཤུགས་ཆེན་པོ་ཅིག་བྱས་ནས་རྒྱ་ནག་གཞུང་ལ་ངོ་རྒོལ་ཤུགས་ཆེན་པོ་ཅིག་ས་ཆ་ག་ས་ག་བ་ན་སླེབས། དེ་བྱེད་དུས་ཙམ་པ་ལ་ད་དེའི་སྐབས་དེ་ཡིན་པས་ན་ད་དབུས་གཙང་གི་ཕྱོགས་ལ་ད་ག་ནང་བཞིན་གྱི་ད་དཔེ་གདན་ས་གསུམ་གཙོ་བོར་གྱུར་བསྡད་པའི་ད་དགོན་སྡེ་གྲྭ་ཚང་མང་པོ་ཅིག་གི་ནང་ལོགས་ནས་སྣེ་ཁྲིད་ནས་ད་མི་མང་རེད། ད་ཚང་མ་གི་ངོས་ནས་དུས་སུ་ཡར་ལངས་ཤུགས་ཆེན་པོ་ཅིག་བྱུང་བ། ད་ག་ནང་བཞིན་གྱི་མདོ་སྨད་ཀྱི་ཕྱོགས་རེད། མདོ་སྟོད་ཀྱི་ཕྱོགས་ཚང་མ་ལ་དུས་སུ་བྱས་ནས་དགོན་སྡེ་གྲྭ་ཚང་གི་གཙོ་བོ་སྣེ་ཁྲིད་པའི་ཐོག་ནས་ད་ཅིག་ལས་འགུལ་རབ་དང་རིམ་པ་མང་པོ་ཅིག་རྒྱ་ནག་གཞུང་ལ་ངོ་རྒོལ་བྱས་དང་རྒྱ་ནག་གཞུང་གི་ད་ལྟའི་སྲིད་ཇུས་དང་ད་ལྟའི་ཅིག་དབང་སྒྱུར་འོག་ལ་འདོད་པ་མ་ཁེངས་པའི་རྣམ་འགྱུར་ཤུགས་ཆེན་པོ་ཅིག་བསྟན་ཡོང་དུས་ཙམ་པ་ལ། ནི་གཞི་ནས་ད་སྔོན་མ་གི་ད་ཅིག་59་ལོ་ན་50་དུ་བ་གི་གནས་སྟངས་དེ་ད་རང་ལག་རྟེན་ལ་མ་ཐུབ་པའི་འོག་ནས་ནི་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ལས་འགུལ་ཟེར་ན་ད་ལྟ་གི་དེ་ཡོང་ཡ་དེ་འགོ་བཙུགས་ཡ་དེ་དུས་སུ་ཕྱིན་ནས་རྐྱེན་འདྲ་མ་སོང་ན་དེ་བཙུགས་ཤག་དེ་བྱས་ནས་ད་ཁོ་རང་ཚོ་དང་པོ་བསམ་བློ་དེ་འདྲའི་ཅིག་གི་འོག་ནས་ཡོང་དུས་ཙམ་པ་ལ་ད་དེ་དམིགས་ཡུལ་ད་ག་རང་རེད། ད་དེ་ དགོན་པ་གྲྭ་ཚང་ཡིན་པ་ན་རེད། ད་གང་ལྟར་བོད་པ་ཅིག་ཡིན་ཕྱིན་ཆད་ནས་བཟུང་སྟེ་ནི་རྒྱ་ནག་གཞུང་གི་ལྟ་བ་དང་རྒྱ་ནག་གཞུང་གི་ལངས་ཕྱོགས་ད་ག་རང་ལ་གཅིག་པ་གཅིག་རྐྱང་གི་མོས་མཐུན་བྱེད་དགོས་ཡོད་པ། རྒྱབ་སྐྱོར་བྱེད་དགོས་ཡོད་པ། འདི་འདྲའི་གི་མི་ཅིག་ཆགས་རྒྱུ་དེ་ཁོ་རང་ཚོ་གི་ད་ཅིག་དམིགས་ཡུལ་རེད། དེ་འདྲའི་དུས་ཙམ་པ་ལ་ད་ཅིག་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་ཡིན་པ་ན་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་ལ་ལྟ་སྟངས་ག་རེ་ཡོད་པ་དེ་བོད་པ་ཅིག་གི་ངོས་ནས་ཕར་ངོས་ལེན་བྱས་ནས་རྒྱབ་སྐྱོར་100%་རྒྱབ་སྐྱོར་བྱེད་དགོས་ཡ་དེ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ལས་འགུལ་ནང་གི་གཅིག་རེད། ཨ་ནི་བོད་པའི་ད་ཅིག་རྒྱ་ནག་གཞུང་གི་ཁྲིམས་ལུགས་ཡིན་ཟེར་བསྡད་པའི་ད་ཡིག་ཐོག་ལ་ལག་ལེན་ཅིག་གཏན་འཁེལ་མང་པོ་ཅིག་བྱས་བསྡད་པ་ད་འདི་ཚོའི་ནང་ལོགས་ལ་ཨ་ནི་ཅིག་གི་མི་རྒྱ་གར་ཁ་བྲལ་བཏང་ཡ་ཟེར་ན་རེད། ད་གང་ལྟར་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ཡ་དང་གཞུང་ལ་ཕར་ངོ་རྒོལ་བྱེད་ཡ་དང་དེ་འདྲའི་གི་གནས་སྟངས་དེ་ལ་ཨ་ནི་ཅིག་ཉེས་པ་བཏང་ཡ་ན་རེད། ག་རེ་ཡིན་པ་ན་དེ་ཚོ་ཚང་མ་མི་རེ་རེ་བྱས་ནས་ངོ་ཤེས་དགོས་ཀྱི་ཡོད་པ། དེ་འདྲའི་ལ་100%་མོས་མཐུན་བྱེད་དགོས་ཀྱི་ཡོད་པ། དེ་འདྲའི་གི་མི་ཅིག་ཆགས་དགོས་ཀྱི་ཡོད་པ། ད་ག་ནང་བཞིན་གྱི་ད་ཅིག་དགོན་པ་གྲྭ་ཚང་ནང་ལོགས་ནས་ཆོས་ལུགས་ཀྱི་བྱེད་སྒོ་ག་རེ་སྤེལ་དགོས་ཀྱི་ཡོད་པ་ཡིན་ན་དེ་ཚང་མ་རྒྱ་ནག་གཞུང་ལ་ཕར་གོ་བསྟུན་བྱས་ནས་རྒྱ་ནག་གཞུང་གིས་ག་རེ་འགྲིག་གི་ཡོད་ཟེར་ཡ་དེ་ཅིག་བྱེད་མཁན་ཅིག་དང་འགྲིག་གི་མེད་ཟེར་མཁན་དེ་མི་བྱེད་མཁན་ཅིག་དེ་ལ་བཀའ་བཀོད་མེད་པའི་ཐོག་ནས་རྦད་དེ་དང་ལེན་བྱེད་མཁན་ཅིག་གི་མི་ཅིག་བཟོ་གི་ཡོད་པ། དེ་འདྲའི་ཅིག་བཟོ་དགོས་ཡ་དེ་ཚོ་ཚང་མ་ཁོ་རང་ཚོ་དམིགས་ཡུལ་དུ་བཞག་བྱས་ནས་དེ་འདྲའི་ཅིག་ད་མགོ་འདྲ་བོ་བཙུགས་ནས་ལས་ཀ་དེ་དུས་སུ་སྐྱོན་ཧྲང་བསྡད་པ་རེད། ཡིན་ན་ལ་དམིགས་ཡུལ་ཇི་མ་ཇི་བཞིན་རྩ་བ་ཉིད་ནས་མ་འགྲུབ་པ་མ་ཟད་ལྡོག་སྟེ་དཀའ་ངལ་ཆེར་འགྲོ་བསྡད་པ་དང་གནས་སྟངས་དེ་ཛ་དྲག་འགྲོ་བསྡད་པའི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། ལགས་སོ། འདི་ནས་ད་ལྟ་ད་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ལས་འགུལ་སྐོར་ལ་ད་གིན་བྱམས་མོན་ལགས་ཀྱིས་གསལ་པོ་ཞེ་པོ་ཅིག་གསུངས་གནང་སོང་། དེ་1996་ཕྱི་ཟླ་5་པ་ནས་འགོ་བཙུགས་གནང་བ་རེད། ད་ད་ལྟ་བར་དུ་ལོ་15་ཙམ་ཕྱིན་པ་རེད། ལོ་15་ལྷག་ཕྱིན་པའི་གི་དུས་ཚིགས་འདིའི་ནང་ལོགས་ལ་བྱམས་མོན་ལགས་ད་དཔེར་ན་རྒྱུན་དུ་ད་དངོས་སུ་བོད་ནང་ལོགས་ལ་ཡ་ད་དཔེར་ན་ཅིག་གི་གནས་སྟངས་དེ་ཚོ་དངོས་སུ་མྱོང་ཡོད་རེད། ལྷག་པར་དུ་ད་ད་ལྟ་དེ་ཡང་ཚུར་བཙན་བྱོལ་ནང་ལོགས་ཕེབས་པའི་རྗེས་ལ་ཡང་ཅིག་ཉམས་ཞིབ་ཀྱི་ཐོག་ནས་འདུག་ད་གཏིང་ཟབ་པོ་བྱས་བྱས་འདུག་གཟིགས་ཞུས་པའི་སྐབས་ལ་ཡ་དེ་གི་ལོ་15་དེ་ནང་ལོགས་ལ་ཡ་དེ་གི་མཇུག་འབྲས་འདྲ་བོ་དེ་ལ་ཡ་ཁྱད་པར་འདྲ་བོ་ག་རེ་བཟོས་སོང་དགོངས་ཀྱི་ཡོད་ན། དགོན་སྡེ་ཁག་རེད། གྲྭ་ཚང་ཁག་ཏུ་བ་ནས། རེད། ད་ལྟ་ལས་འགུལ་འདི་སྤེལ་བའི་དེ་ད་གྱོང་ཆེན་པོ་ཅིག་གཉིས་རག་རེད་བསམ་གྱི་འདུག་ང་རང་ངོས་ནས་གྱོང་ཆེན་པོ་ཞེ་པོ་ཅིག་གཉིས། གཉིས་ག་རེ་ཟེར་ན་བོད་པའི་ཕྱོགས་ལ་གྱོང་ཆེན་པོ་ཞེ་པོ་ཅིག་རག་ཡོད་རེད། རྒྱ་ནག་གཞུང་ཁོ་རང་ཚོ་ལ་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། གསར་པ་ཅིག་དཀའ་ངལ་ག་རེ་ཆགས་ཡོད་རེད་ཟེར་ན། བོད་པའི་ཕྱོགས་གྱོང་ག་རེ་རག་རེད་ཟེར་ན། ད་ལྟ་བོད་ཀྱི་ནང་ཆོས་བསྟི་གནས་དེ་གས་བོད་པའི་ད་ངོ་བོ་ཡོད་ན་མེད་ན་ཆགས་བསྡད་ཡོད་རེད། ད་ལྟ་དཔེ་བཞག་ན་བོད་ནང་ལ་བོད་མི་རིགས་ཀྱི་ད་ཅིག་ནང་ཆོས་ཙམ་མེད་པའི་སྐད་ཡིག་རིག་གཞུང་བསྟི་གནས་དེ་ག་ཚང་མ་བོད་པའི་དགོན་སྡེ་དེ་ག་གཙོ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་བོད་མི་རིགས་ཀྱི་ཅིག་ཐུན་མོང་ཡིན་པའི་ཆོས་དང་རིག་གཞུང་རེད། ལ་རྒྱ་རེད། གང་ཅིའི་ཐོག་ནས་བོད་མི་རིགས་ཀྱི་མཚོན་དོན་ངོ་བོ་ཆགས་བསྡད་ཀྱི་ཡོད་དུས། དཔེ་བཞག་ན་མི་གཅིག་ཕྱི་ལོགས་ལ་མཆོད་མཇལ་ཕྱིན་པ་ཡིན་ནའི་དགོན་པ་ནང་སླེབས་དུས་གཞི་ནས་སོ་སོ་སེམས་ནང་ལོགས་ལ་རྒྱུན་དུ་བོད་པའི་གནས་ཚུལ་དོ་སྣང་དང་དེ་བོད་པ་ཡིན་མ་ཡིན་བསམ་བློ་ཞིག་གང་མེད་ནའི་དགོན་པ་ནང་སླེབས་དུས་གཞི་ནས་དགོན་པའི་འདུག་སེ་ནང་གཅིག་མཐོང་གཅིག་མཇལ་བྱེད་དུས་གཞི་ནས་སོ་སོའི་མི་རིགས་དེ་སྤོབས་པ་སྐྱེ་ཡ་དང་དེ་འདྲས་ཀྱི་རྟེན་གཞི་ཅིག་ཆགས་ཡོང་གི་རེད། ད་དེ་ཡིན་དུས། ད་ལྟ་གོང་ལ་ཞུས་པ་ནང་བཞིན་96་དུ་བ་ནས་འགོ་བཙུགས་བྱས། ད་ད་ལྟ་རྒྱལ་གཅེས་དྲིལ་སྒྲོག་སློབ་གསོའི་ལས་འགུལ་ཟེར་དགོན་སྡེ་ནང་དུ་སྤེལ་བྱས། ད་དུས་ཚོད་ད་ལྟ་བར་དུ་ལོ་དུས་ཚོད་རིང་པོ་ཞིག་ཕྱིན་པ་རེད། ལས་འགུལ་འདི་ལ་ཐབས་ལམ་འདྲ་མིན་ཅིག་ཐོག་ནས་མུ་མཐུད་ནས་ད་གཏིང་ཟབ་སྤེལ་ཡ་མི་ཤོག་འདི་གུ་ཡངས་པོ་འགྲོ་ཡ་བསམ་བློ་ཅིག་བཏང་གི་ཡོད་མ་རེད། ད་གང་ཅི་གཏིང་ཟབ་ཟབ་ཟབ་བཏང་གི་ཡོད་རེད། ལས་འགུལ་འདི་སྤེལ་མ་ཟད་ད་དགོན་སྡེའི་དབང་ཆ་ཚང་མ་གཞུང་གིས་སྟངས་འཛིན་བྱེད་ཡ། ལྷག་པར་དུ་དགོན་གྲྭ་པ་རེ་རེ་ཞིབ་དབྱེ་བྱེད་ཡ། གང་ཅི་གྲྭ་པ་མར་འཇུ་བཟུང་བྱེད་ཡ། དཔེ་གང་ཅི་དཀའ་ངལ་ཞེ་པོ་ཅིག་འདུག་ཆགས་བྱས་ཆགས་བསྡད་ཡོད་རེད། ད་འདི་ཆགས་པའི་ཉེར་ལེན་ལས་འགུལ་འདི་སྤེལ་ནས། ག་རེ་བྱས་པ་ཙང་བོད་པའི་ནང་ཆོས་ཀྱི་བྱེད་སྒོ་ཐམས་ཅད་ལ་བར་ཆད་ཆེན་པོ་ཞེ་པོ་ཅིག་ཆོས་ལུགས་བྱེད་སྒོ་ལ་བར་ཆད་དཔེ་ཆེན་པོ་བཟོས་ཡོད་རེད། བོད་པའི་རྒྱུན་ལྡན་ཆོས་ལུགས་བྱེད་སྒོ་མང་པོ་ཅིག་སྤེལ་མ་ཆོག་ཆགས་ཡ། ལྷག་པར་དུ་ཆོས་ལུགས་བྱེད་སྒོ་མང་པོ་ཅིག་ཁྲིམས་འགལ་རེད་ཟེར་ཡ། དུས་ཚང་མ་ལ་རྒྱ་ནག་གཞུང་དབང་སྟངས་འཛིན་འོག་ལ་འགྲོ་ཡ། ཆོས་ལུགས་བྱེད་སྒོ་བར་ཆད། གཉིས་པ་དེ་དགོན་སྡེ་ཁག་ནང་ལོགས་ལ་ཅིག་སློབ་པ་སློབ་གཉེར་གཙོ་བོ་ར་ནང་ཆོས་སློབ་པ་སློབ་གཉེར་བྱེད་ཡ་གི་ད་གཞི་རྟེན་དེ་དཔེ་མེད་པ་ཆགས་བྱས། དཔེ་བྱས་ན་ད་ལྟ་ཡིན་ན་ད་རྒྱ་ནག་གཞུང་གི་ཆོས་དད་རང་མོས་ཡོད་ཟེར་ད་སྲིད་བྱུས་སླར་གསོ་བྱས་ཡིན་ཟེར་ད་1980་ག་ས་78་79་ནས་འགོ་བཙུགས། ད་ལྟ་ཧ་ལམ་ད་ལོ་ག་ཚོད་འགྲོ་གི་རེད། ཧ་ལམ་20། ཕལ་ཆེར་ལོ་30་ཡས་མས་30་ལྷག་ཙམ་འགྲོ་གི་ཡོད་རེད་བ། འགྲོ་གི་ཡོད་རེད། དེ་ལས་ད་ལྟ་བོད་ཀྱི་ད་དགོན་སྡེ་ཆེ་ཁག་དེ་ལྷག་པར་དུ་ཚོའི་ནང་ནས་ད་ཅིག་ནང་ཆོས་ཐོག་ལ་མཁྱེན་རྒྱ་ཆེན་པོ་རེད་བ། སློབ་པ་མཐར་སོན་པ་དེ་འདྲ་ད་མི་ཕལ་ཆེར་ཧ་ལམ་མེད་མགྱོགས་སོ་ཆེ། ད་ལྟ་དཔེ་བཞག་ན་དགོན་སྡེ་མང་པོ་ཅིག་ཉམས་ཞིབ་དུས་ནང་ཆོས་ཐོག་སློབ་པ་སློབ་གཉེར་བྱས་ག་ལམ་ཙམ་ཡར་སླེབས་པའི་སྐབས་དེ་ཡང་རྒྱལ་གཅེས་ཆོས་གཅེས་སློབ་གསོའི་ལས་འགུལ་དེ་བར་ཆད་བཟོས་བྱས་དགོན་པ་ནས་ཁ་བྲལ་འགྲོ་ཡ། དགོན་པ་ནས་དོན་འགྲོ་དགོས་ཡ། གང་ཅི་ཅིག་སློབ་པ་ལོ་བསྡོམས་ན་འདི་གར་ད་ལོ་30་ཕྱིན་པ་དེ་ལས་བོད་ནང་ལོགས་ད་མཁས་པ་ནང་ཆོས་ཐོག་མཁས་དབང་ཡིན་ཟེར་བ་ཅིག་ནང་ཆོས་ཐོག་ཚད་མཐོ་པོ་སླེབས་མཁན་རེད་བ། ཆོས་ལུགས་ཐོག་མཁྱེན་རྒྱ་ཆེན་པོ་ཡོད་མཁན་དེ་འདྲས་ཀྱི་ཤེས་ལྡན་མི་སྣ་འདོན་ཡ་དེ་ད་དཔེ་མ་སྲིད་བར་སློབ་གསོ་ལས་འགུལ་དེ་བར་ཆད་བཏང་བྱས་ད་ད་ལྟ་ཧ་ལམ་འདོན་མ་ཐུབ་ཆགས་བསྡད་ཡོད་རེད། ད་གཉིས་པ་དེ་དེ་གའི་དཀའ་ངལ་དེ་དཀའ་ངལ་ཆེན་པོ་ཞེ་པོ་ཆགས། ད་བོད་ནང་ལོགས་ལ་དཀའ་ངལ་ཆེ་ཤོས་གཅིག་ལྷག་པར་དུ་བོད་ནང་ལོགས་ལ་ཅིག་ས་གནས་ས་ཐོག་ལ་སོ་སོའི་ནང་ཆོས་ཐོག་མཁྱེན་རྒྱ་ཆེན་པོ་དེ་བསྡད་པ་ཡིན་ན་བོད་མི་རིགས་ངོ་བོ་དེ་བོད་ནང་ལ་ཡོད་དུས་དེ་གནད་འགག་ཞེ་པོ་རེད། ཡིན་ནའི་དཀའ་ངལ་ཞེ་པོ་ཅིག་ཡོད་དུས་ད་བོད་ནང་ལ་དེ་འདྲའི་སློབ་སྦྱོང་ཐོག་མཁན་པོ་བྱེད་མཁན་མང་པོ་ཅིག་ཀྱང་བཙན་བྱོལ་ནང་ལ་ཚུར་བྲོས་བྱོལ་ཡོང་དགོས་ཡ་དེ་འདྲའི་གནས་ཚང་ཅིག་ཆགས་བྱས། ད་གང་ཅི་བོད་ནང་ལ་དགོན་སྡེ་ཐོག་ལ་ད་ཅིག་དགོན་སྡེ་ཡོད་ནའི་སློབ་པ་སློབ་གཉེར་གྱི་ད་ཅིག་མཐར་སོན་ཡ་དེ་རྦད་དེ་སློབ་གསོའི་ལས་འགུལ་དེ་བར་ཆད་བཏང་བྱས་རྒྱུན་ནས་འགྲོ་མ་ཐུབ་ཆགས་བསྡད་ཡོད་རེད། གང་ཅི་དགེ་བཤེས་ལགས་ཅིག་དཔེ་ཆ་ཡག་པོ་ཞིག་ལྟ་མཁན་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ཁོ་ཅིག་སྐྱབས་མགོན་རིན་པོ་ཆེར་མཚན་སྨད་ཞུ་དགོས་ཡ། རང་གི་རྩ་བའི་བླ་མར་ངོ་རྒོལ་བྱེད་ཡ་དེ་འདྲའི་ལས་འགུལ་སྤེལ་དུས་ད་དགོན་པ་ནས་ཁ་བྲལ་འགྲོ་དགོས་ཡ། དགོན་པ་ནས་བུད་འགྲོ་ཡ། བཙོན་ཁང་འགྲོ་ཡ་དེ་འདྲ་ཆགས་དུས་སློབ་གསོའི་ལས་འགུལ་དེ་ལ་བར་ཆད་བཟོས་བཞག་དགོས་རེད། གང་ཅི་རྒྱ་ནག་གཞུང་ངོས་ནས་ སློབ་པ་སློབ་གཉེར་དང་དཔེ་ཆ་ཡག་ཉེས་གང་ཡང་ཟེར་གྱི་ཡོད་མ་རེད། གང་ཅི་རྒྱ་ནག་གཞུང་གི་ཆབ་སྲིད་དེ་ཡིན་གཅིག་མིན་གཅིག་ཁས་ལེན་དགོས་ཀྱི་རེད། ད་ཁོ་ཚོའི་ཚད་གཞི་དེ་གྲྭ་པ་ཚད་དང་ལྡན་པ་ཆབ་སྲིད་ཚད་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་སློབ་པ་སློབ་གཉེར་མཐར་སོན་ཅིག་དགོས་ཀྱི་ཡོད་མ་རེད་གི། ལགས་ལགས་སོ། ཨ་ནི་དེ་ནས་ང་སྐུ་ཞབས་ཚེ་རིང་ལགས་ལ་འདི་ཞིག་བཀའ་འདྲི་ཞུ་གི་ཡིན། དཔེར་ན་ད་ལྟ་གོང་དུ་རྒྱ་ནག་གཞུང་གི་ངོས་ནས་དཔེར་ན་དེ་ཕན་ཐོགས་མེད་པ་ཤེས་བཞིན་དུ་ད་དུང་ཡང་ཨ་ནི་རྒྱལ་གཅེས་སློབ་གསོའི་གི་ལས་འགུལ་ཟེར་ཡ་ད་ག་རང་གཏིང་ཟབ་ཏུ་བཏང་གནང་གི་ཡོད་རེད་ཟེར་རྣམ་པ་གཉིས་ཆའི་ལོག་གི་བཀའ་མོལ་ནང་ལོགས་དེ་འཕྲོས་སོང་གི་འདུག་དེ་གཏིང་ཟབ་ཏུ་བཏང་གནང་ཡག་གི་རྒྱབ་ལོགས་ལ་ཡ་ཨ་ནི་དེ་ཁེ་ཕན་དེ་སུ་ལ་ཡོད་རེད་ད། འགག་རྩ་འདྲ་བོ་ཅིག་ཡོད་རེད་པ། དཔེར་ན་བོད་མི་རིགས་ལ་ཁེ་ཕན་དེ་ཡོད་རེད་པས། རྒྱ་ནག་གཞུང་ལ་ཁེ་ཕན་དེ་ཡོད་རེད་པས། རྒྱ་ནག་མི་མང་ལ་ཁེ་ཕན་དེ་ཡོད་རེད་པས། ག་བ་ལ་ཁེ་ཕན་ཡོད་རེད། ལྷིང་འཇགས་དངོས་གནས་ཅིག་བསྐྲུན་ཐུབ་ཀྱི་ཡོད་ན་མེད་ན་ག་རེ་ཁྱད་པར་འགྲོ་གི་ཡོད་རེད། ད་འདི་ངས་བསམ་ན། ཁོ་རང་གི་ངོས་ལས་ཀ་ད་ག་རང་གི་ཐོག་ནས་ཁོ་རང་ཚོ་ངོ་ཐོག་གི་ད་བོད་པ་ལ་ད་ཨ་ཅང་ཅང་ཁེ་བཟང་ཟིག་ག་ཡོད་ཅུང་ཅང་ཅང་མ་གཏོགས་ཡོད་མ་རེད། ད་ལྟ་འཇམ་དཔལ་ལགས་གསུངས་པ་ནང་བཞིན་གྱི་བོད་པ་གི་དགོན་སྡེ་གི་རིག་གནས་སློབ་གསོ་དེ་ཚོ་ལ་དཔེ་དེ་ཧ་ཅང་གི་ཉམས་ཆག་ཆེན་པོ་ཅིག་ཕྱིན་ཏེ་དཔེ་དེ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་འདི་གི་བར་ཆད་ཤུགས་ཆེན་པོ་ཅིག་བཏང་གི་ཡོད་པ་དེ་ཧ་ཅང་གི་གསལ་བོ་རེད། ད་ནི་ཅང་གི་རྒྱ་ནག་གཞུང་ལ་ཡིན་པས་ན་མི་ཤུགས་དང་ཨ་ནི་ད་ག་རང་དཔལ་འབྱོར་གྱི་ཐོག་ནས་འགྲོ་སོང་ཤུགས་ཆེན་པོ་རེད། ཡིན་པས་ན་རྒྱ་ནག་གཞུང་གི་དམིགས་ཡུལ་དེ་ནི་ག་ལ་བར་ད་ཕ་གི་ལ་དགོན་པ་གྲྭ་ཚང་གི་སློབ་སྦྱོང་གི་སྤུས་ཚད་དང་དགོན་པ་གྲྭ་ཚང་གི་མི་དེ་ཚོ་ལ་རིག་གནས་ཀྱི་ཆུ་ཚད་དེ་དམའ་རུ་བཏང་ཡ་དང་ཐ་མ་བྱས་ན་བོད་ཀྱི་རིག་གནས་དེ་བོད་ཀྱི་མི་དང་མཉམ་དུ་ཁ་བྲལ་ཡ། བོད་ཀྱི་མི་དང་མཉམ་དུ་རྦད་དེ་ཅིག་མཉམ་དུ་བསྡད་མ་ཐུབ་པའི་བྱ་བ་ཆགས་ཡ་དེ་འདྲའི་གནས་སྟངས་ཅིག་གི་འོག་ལ་ཁོ་རང་ཚོ་དམིགས་ཡུལ་དེ་ཟིན་ཡོང་དུས་ཙམ་པ་ལ་ཨ་ནི་ད་ག་རང་གི་ཁོ་རང་ཚོ་ལ་ཅིག་ཁོ་རང་ཚོ་དམིགས་ཡུལ་ཟིན་པ་དེ་ལ་དཔེ་ཤུགས་ཆེན་པོ་གི་ད་ཅིག་དེ་གི་མི་ཤུགས་དང་རྒྱུ་ཤུགས་གཉིས་ཆ་གི་འགྲོ་སོང་ཤུགས་ཆེན་པོ་ཅིག་བཏང་ཡོང་དུས་ཙམ་པ་ལ་ཏན་ཏན་ཏོག་ཙམ་ཕན་ཐོགས་འགྲོ་ཡོང་གི་ཡོད་རེད། ཕན་ཐོགས་ཡོང་ཡ་དེ་གྱོང་ཚང་མ་ང་ཚོ་ལ་འགྲོ་གི་ཡོད། ཕན་ཐོགས་དེ་ཚང་མ་ང་ཚོ་ངོས་ནས་གྱོང་རྐྱང་རྐྱང་ཆགས་བསྡད་པ་དེ་སྤྱིར་བཏང་ང་ཚོ་ཙམ་མ་ཡིན་པ་སྤྱིར་བཏང་གི་དཔེ་དེ་ཅིག་འཛམ་བུ་གླིང་གི་རིག་གནས་ཀྱི་ནང་ལོགས་ནས་དཔེ་གྱོང་ཆེན་པོ་ཅིག་ཆགས་འགྲོ་གི་ཡོད་པ། རིག་གནས་ཀྱི་ལོ་རྒྱུས་ནང་ལོགས་ནས་རིག་གནས་རླབས་ཆེན་པོ་ཞེ་པོ་ཅིག་གལ་ཆེན་པོ་ཞེ་པོ་ཅིག་དཔེ་དེ་མི་དང་ཁ་བྲལ་ནས་གཞུག་གུ་དེ་ལ་དཔེ་དེ་ཕན་ཐོགས་མེད་རྒྱུ་ཅིག་ནུས་པ་མེད་རྒྱུ་ཅིག་ཆགས་ཚར་ཡོང་དུས་ཙམ་པ་ལ་ད་ལྟའི་རིག་གནས་དེའི་བདག་པོ་རྒྱག་མཁན་དང་ད་ལྟའི་རིག་གནས་དེ་གི་ཅིག་རྩ་བ་འགྲོ་ཚུགས་ས་དེ་བོད་ཀྱི་དགོན་སྡེ་གྲྭ་ཚང་གི་མི་དེ་ཚོ་ཆགས་བསྡད་ཡོད། བོད་ཀྱི་མི་དེ་ཚོ་ཆགས་བསྡད་ཡོད་ཙམ་པ་ལ་ཨ་ནི་རིག་གནས་དེ་བོད་ཀྱི་དགོན་སྡེ་གྲྭ་ཚང་དང་ཁ་བྲལ་བྱེད་ཡོང་དུས་ཙམ་པ་ལ་ཧ་ཅང་གི་གྱོང་ཆེན་པོ་ཅིག་རག་འགྲོ་གི་ཡོད། དེ་ལ་བརྟེན་ནས་བོད་ཀྱི་མི་རིགས་དེ་ཡང་དཔེ་དེ་ཅིག་རང་བཞིན་གྱི་ཉམས་ཆག་དང་བོད་མི་རིགས་ཀྱི་མི་རིགས་ཀྱི་ལྟ་བ་དང་བསམ་བློ་གནས་སྟངས་དེ་ཚོ་ཚང་མ་དཔེ་དེ་ཤུགས་ཆུང་རུ་འགྲོ་ཡ་ལ་ཏན་ཏན་ཤུགས་རྐྱེན་ཤུགས་ཆེན་པོ་ཅིག་ཐེབས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཁེ་ཕན་དེ་སུ་ལ་རག་གི་ཡོད་ན། ད་དེ་ཁེ་ཕན་དེ་གུང་ཁྲན་ཏང་གི་རེད་ཟེར་གྱི་རེད་པ། ད་དེ་ཏན་ཏན་གུང་ཁྲན་ཏང་གི་རེད་ཟེར་བ་རེད། ད་དེ་ཁེ་ཕན་དེ་གུང་ཁྲན་ཏང་གི་ག་འདྲ་ཟེར་ཟེར་ན་མི་རིགས་རྩ་མེད་བཏང་ཡ་དེ་གུང་ཁྲན་ཏང་གི་དམིགས་ཡུལ་ཡིན་དུས་ཙམ་པ་ལ་འདི་སྒྲུབ་ཡ་ལ་ཕན་ཐོགས་བྱུང་ན་འདི་སྒྲུབ་ཡ་ལ་མཐུན་རྐྱེན་ཅིག་ཏན་ཏན་འགྲོ་གི་ཡོད་རེད། ད་དེ་ཡིན་དུས་ཙམ་པ་ལ་དེ་གི་ཁེ་ཕན་དེ་མ་སོང་ན་ཨ་ནི་ཅིག་རག་ཡ་དེ་གུང་ཁྲན་ཏང་ལ་རག་ཡོད་ན་མ་གཏོགས་གཞན་ང་ཚོ་ཚང་མ་ལ་གྱོང་དེ་ཤུགས་ཆེན་པོ་ཅིག་ད་ག་རང་རེད། ལགས་སོ། ཨ་ནི་ད་ལྟ་འཇམ་དབྱངས་སྨོན་ལམ་ལགས་ལ་ང་འདི་ཅིག་བཀའ་འདྲི་ཞུ་གི་ཡིན། དཔེར་ན་འཇམ་དབྱངས་ལགས་ཀྱིས་ད་རྒྱལ་སྤྱིའི་ནང་ལོགས་ཀྱི་གནས་སྟངས་ཆ་ཚང་ཅིག་གཟིགས་ཀྱི་ཡོད་རེད། ཁྲིམས་ཀྱི་ཐོག་ནས་ཡང་གཟིགས་ཀྱི་ཡོད་རེད་ལ། རྒྱལ་ཚོགས་ནང་ལོགས་ལ་ད་ཅིག་རྣམ་པ་ཚོས་ཀྱི་གནས་སྟངས་ག་རེ་གཟིགས་པ་ཆ་ཚང་ལ་ཡ་ཞུ་གཏུག་གི་ཚུལ་དུ་འདི་འདྲའི་བཀའ་མོལ་འདི་འདྲའི་གནང་བ་འདི་འདྲས་བྱུང་ཡོད་རེད། ད་ད་ལྟ་བོད་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་ལག་བསྟར་བྱེད་བཞིན་པའི་གི་སྲིད་བྱུས་འདི་ཨ་ནི་རྒྱལ་སྤྱིའི་ཁྲིམས་ལུགས་ལ་གཞི་བཟུང་བྱས་པ་ཡིན་ན། ཅིག་གི་ཚུལ་དང་མཐུན་མ་མཐུན་གྱི་ཐོག་ནས་ཨ་ནི་ག་རེ་འདྲ་བོ་ཅིག་ངོས་འཛིན་གནང་བ་ཡིན་ན་ག་འདྲ་འདྲ་བོ་ཅིག་ཆགས་དགོས་ཀྱི་རེད། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་གསུངས་པ་ཡིན་ན། ད་ལྟ་བཀྲ་ཤིས་ལགས་གསུངས་ནས་རྒྱལ་སྤྱིའི་ཁྲིམས་དང་ཁྲིམས་དེ་ཕར་བཞག་ར། རྒྱ་ནག་ཁོ་རང་ཚོའི་ཁྲིམས་བཞག་ར། དཔེ་བྱས་ན་ང་ཚོ་རྒྱལ་སྤྱིའི་ཁྲིམས་དེ་ཨ་ལ་ཆ་ད་ལྟ་ཚང་གི་མེད་པ་ད་དངོས་ཡོད་གནས་ཚུལ་རང་ཆགས་ཚར་ར། དེ་ཙམ་མ་ཡིན་ད་རྒྱལ་སྤྱིའི་ཁྲིམས་ཕར་བཞག་རྒྱ་ནག་ཁོ་རང་ཚོའི་ཁྲིམས་དཔེ་བྱས་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ཡོད་ར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་ས་ཁོངས་རང་སྐྱོང་བཅའ་ཁྲིམས་ཡོད་ར། ཆོས་དད་རང་མོས་སྐོར་གྱི་སྲིད་བྱུས་ཡོད་རེད་བ། ཆོས་དད་རང་མོས་སྐོར་གྱི་བཅའ་ཁྲིམས་ཡོད་རེད་བ། ད་འདི་ས་གནས་སྲུང་སྐྱོབ་ཡོད་རེད་བ། སྒྲིག་གཞི་འདི་ག་མང་པོ་ཅིག་ནང་བལྟས་པ་ཡིན་ནའི་དཔེ་བྱས་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ནང་ལོགས་ལ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་སྤྱི་འབངས་ཡིན་ཕྱིན་ཆད་ལ་ཆོས་དད་རང་དབང་ཡོད། མི་སུ་གཅིག་གིས་ཆོས་བྱེད་མ་ཆོག་པའི་རང་དབང་འཕྲོག་ཆོག་གི་མེད། མི་སུ་གཅིག་ལ་ཆོས་བྱེད་ཀྱི་མེད་ནའི་བྱེད་ཆོག་གི་མེད་ལ་ཡང་ཆོས་བྱེད་མཁན་ལ་བཙན་དབང་དེ་ཆོས་བྱེད་ཆོག་གི་མ་རེད། བཀག་ཆོག་གི་མེད། ཆོས་བྱེད་ཡིན་ན་ཆོས་མ་བྱེད་མཁན་བར་ལ་ཨ་ནི་དབྱེ་འབྱེད་བྱེད་ཆོག་གི་མེད་གཅིག་ལ་བལྟ་དགོས་རེད། གཉིས་པ་དེ་མི་རིགས་ས་ཁོངས་རང་སྐྱོང་ལ་མི་རིགས་ས་ཁུལ་གྱི་ཨ་ནི་སྐད་ཡིག་དང་རིག་གཞུང་ལྷག་པར་དུ་མི་རིགས་ས་ཁུལ་གྱི་ཅིག་ཆོས་ལུགས་གོམས་གཤིས་དེ་ཚོ་བརྩི་འཇོག་བྱེད་དགོས་རེད། གསལ་པོ་ཞེ་དྲག་འཁོད་དེ་ད་ཁྲིམས་ནི་ཡིན་ན་དེ་དཔེ་ཞིབ་ཚགས་པོ་རེད། རྒྱལ་སྤྱིའི་ཁྲིམས་ཙམ་རྒྱ་ནག་ཁོ་རང་ཚོའི་ཁྲིམས་ནང་གསལ་པོ་ཞིག་ཡོད་རེད། ཡིན་ནའི་དོན་དངོས་དང་དེ་གཉིས་ལག་བསྟར་དཔེ་ཁག་ཁག་འགྲོ་བསྡད་ཡོད་རེད། ལག་བསྟར་དེ་ག་ནི་དོན་དངོས་ཐོག་ལག་ལེན་བསྟར་ཡ་དེ་ད་དེ་དཔེ་རྒྱབ་འགལ་རང་རེད། རྒྱབ་འགལ་གསལ་པོ་ཞིག་ག་རེ་ཟེར་ན་ད་ལྟ་དཔེ་བྱས་ན་སྐུ་ཞབས་ཚུལ་ཁྲིམས་གོང་ལ་གསུངས་པ་ནང་བཞིན། བོད་དགོན་སྡེ་ཁག་ནང་ལ་དཀའ་ངལ་ཞེ་པོ་ཆགས་བསྡད་ཡོད་རེད། དཀའ་ངལ་མང་པོ་ཆགས་ནས་ད་ལྟ་རྒྱ་ནག་གཞུང་ག་རེ་ཟེར་གྱི་རེད། འཆམ་མཐུན་སྤྱི་ཚོགས་ཞེས་བརྟན་ལྷིང་གི་དགོན་པ་ར་བརྟན་ལྷིང་གི་བོད་ལྗོངས་ད་འདི་ཤུགས་ཆེན་པོ་ཞིག་གསུང་གི་ཡོད། འཆམ་མཐུན་ཟེར་ཏེ། འཆམ་མཐུན་གསུང་གི་ཡོད་ན་ད་ལྟ་བོད་ནང་ལོགས་ལ་ད་ལྟ་རྒྱ་ནག་གཞུང་གི་དྲག་གནོན་ཁོ་ནའི་འོག་ནས་འཆམ་མཐུན་དེ་རྒྱུན་རིང་པོ་ག་པར་ལྡང་གི་རེད། འཆམ་མཐུན་སུས་བཟོ་གི་རེད། འཆམ་མཐུན་ཟེར་དེ་མི་མི་ཕ་རོལ་ལ་བརྩེ་བ་དང་མི་མི་གཅིག་ལ་གུས་ཞབས་ར་དགོན་སྡེར་གུས་ཞབས་བྱེད་དགོས་བརྩེ་བ་འདི་ད་ལྟ་དཔེ་བྱས་ན་བོད་ནང་སྲིད་བྱུས་ད་ལྟ་བར་དུ་སྲིད་བྱུས་མང་པོ་ཞེ་དྲག་བཏིང་ཡོད། སྲིད་བྱུས་བཏིང་རྒྱུ་དེ་ག་ས་གནས་བོད་པའི་མི་ལ་ཅིག་དྲི་བ་ཅིག་འཛམ་བུ་གླིང་འགྲོ་སྟངས་ཡིན་ན་ག་རེ་ཡིན་ནའི་ཅིག་ས་གནས་མིའི་མངོན་འདོད་དང་མཐུན་པ་ས་གནས་མི་ལ་ཅིག་དྲི་བ་དྲིས་ལན་སྐད་ཆ་དྲི་ཡག་ཅིག་ཡིན་ནའི་ཡོད་ཟེར་ཡོད་རེད་བ། ཡིན་ན་ད་བོད་ནང་ལོགས་འཛུགས་སྐྲུན་ལས་འཆར་ཆེན་པོ་དེ་འདྲ་ད་ག་རེ་ཡིན་པ་ཡིན་ནའི་གང་ནས་མར་བཀའ་བཏང་སྟངས་ཅིག་མི་ཤོག་འོག་མི་ལ་འདི་ལ་འདོད་པ་ཡོད་མེད་རྩ་བ་ཉིད་ནས་ཡོད་མ་རེད། ལྷག་པར་དུ། གནས་ཚུལ་ག་རེ་ངོ་འཕྲོད་དགོས་ཟེར་ན་2008ཀྱི་ལོ་ལ་ང་ཚོ་ཤུགས་ཆེན་པོ་བཤད་དེ་བོད་ལས་དོན་སྐོར་བཞུགས་མོལ་ཚོགས་ཐེངས་ལྔ་པ་སྐོང་ཚོགས་བྱས་རེད། སྤྱི་ཟླ་དང་པོ་ཚེས་པ་18ནས་22། ཉམས་ཞིབ་གནང་མཁན་མང་པོ་ཅིག་གིས་ད་ད་རེས་ཚོགས་འདུ་ཐོག་ཏན་ཏན་འགྱུར་བ་འགྲོ་གི་རེད། རྒྱ་ནག་གིས་བོད་ནང་འཛིན་པའི་སྲིད་བྱུས་དེ་ད་འགྲིག་གི་མེད་པ་དེ། རྒྱུ་མཚན་ག་རེ་ཟེར་ན་བོད་ཆོལ་ཁ་གསུམ་ནང་ལ་ད་ག་རེ་ངོ་རྒོལ་སྐད་འབོད་རྒྱབ། རྒྱ་ནག་གཞུང་ཁོ་རང་ཚོ་མ་བདེ་བ། འཛམ་བུ་གླིང་ནང་ལ་མ་སྐྱིད་པ་རེད་བ། ཁོང་ཚོ་ལ་དཔེ་དགོངས་སྐོར་ཞེ་པོ་ཆགས། ངོ་ཚ་པོ་ཁ་སྐྱེངས་པོ། ལོ་འདི་གའི་ཕྱིན་པ་འདི་ལ་ག་ས་ག་ལ་དམག་མི་བཏང་བྱས་བསྡད་དགོས་ཡ། བོད་ས་ཁུལ་ཡོངས་རྫོགས་དམག་མིས་དཀྲུགས་བསྡད་དགོས་ཡ། ངོ་ཚ་པོ་ཞེ་པོ་བཟོས་ཡོད་རེད་ད། གང་བྱས། དེ་ཡིན་དུས་ད་ད་རེས་ཚོགས་འདུ་འདིའི་སྒང་ལ་དཀའ་ངལ་འདི་གའི་རྒྱ་ནག་གཞུང་གིས་ཚང་མས་མཐོང་བ་རེད། འཛམ་བུ་གླིང་མཐོང་བ་རེད། ད་གསར་འགྱུར་བརྒྱུད་ལམ་ཚང་མས་མཐོང་བ་རེད། ད་ད་རེས་ཚོགས་འདུ་འདིའི་སྒང་ལ་གནས་ཚུལ་འདིའི་སྒང་ལ་སྐད་ཆ་ཏོག་ཙམ་བཤད་བྱས་སྲིད་བྱུས་ཐོག་ཏོག་ཙམ་འགྱུར་བ་འགྲོ་གི་རེད། ཉམས་ཞིབ་ཡང་རང་དབང་ཅན་ཉམས་ཞིབ་ཡག་པོ་ཅིག་ཉན། ལྷག་པར་དུ་རྒྱ་ནག་ཞེན་ཁོག་ཡོད་མཁན་མི་དེ་འདྲ་གིས་ད་ད་རེས་རྒྱ་ནག་ང་ཚོའི་རྒྱལ་ཁབ་ཀྱི་འགྱུར་བ་གཏང་དགོས་ཀྱི་རེད། དངོས་གནས་བོད་ནང་དཀའ་ངལ་འདི་གའི་ད་དཀའ་ངལ་འདི་སེལ་ཐུབ། ཚོགས་འདུ་འདིའི་སྒང་དངོས་གནས་ཡག་པོ་བྱུང་སོང་། ཚོགས་འདུ་དེ་ག་རེ་བཤད་རེད། ཚོགས་འདུ་དང་པོ་ཁོ་རང་ད་ལྟ་བར་དུ་བོད་ནང་ལོགས་ལག་བསྟར་བྱེད་བཞིན་པའི་བྱེད་ཐབས་དང་སྲིད་བྱུས་དེ་ག་རྦད་དེ་ཡང་དག་པ་ཡིན་པ། ནོར་འཁྲུལ་སྤུ་ཙམ་མེད་པ་དངོས་ར་འཕྲོད་རེད། ཚོགས་འདུའི་དགོངས་གཞི་ཁོ་རང་འདི་བྱས་ཚར། དེ་བྱས་དུས་ཚོགས་འདུ་འདི་ནང་ལ་ལོ་ལྔ་ཚན་12། ཡུན་རིང་བདེ་འཁོད་དང་ཕུལ་བྱུང་ལྡན་པའི་འཕེལ་རྒྱས་ཟེར་ལས་འཆར་གཉིས་བང་བསྒྲིགས་ཡོད་རེད། ཡིན་ནའི་དེ་ཚོ་ཚང་མ་ལོག་ཅིག་དོན་དངོས་དང་ཁ་བྲལ་ཚར་རེད། ཁ་བྲལ་ཙང་ད་ལྟ་རྒྱ་ནག་དམར་པོའི་གཞུང་ཁོ་རའི་སྲིད་བྱུས་ཁོ་རའི་ཐོག་དེ་མར་འཛིན་ཡག་སྲིད་བྱུས་ད་ག་མ་གཏོགས་བོད་མིའི་མངོན་འདོད་མཐུན་པ་རྩ་བ་ཉིད་ནས་བྱེད་དགོས་མ་རེད། རྒྱུ་མཚན་ག་རེ་ཟེར་ན་ད་ད་ལྟ་འདི་ནས་ཁར་ག་ཚོད་ཙང་བོད་ནང་རང་དབང་ལས་འགུལ་ཏོག་ཙམ་བྱུང་བ་ཡིན་ནའི་དེ་བས་རྒྱ་ནག་གཞུང་གིས་བོད་ཙམ་མ་ཡོང་རྒྱ་ནག་གུང་ཁྲན་ཏང་སྟོབས་རྒྱས་ལ་ཡ་ད་རྒྱ་ནག་ཁོ་རང་དོ་ཕོག་འགྲོ་ཡག་ཅིག་ངོས་འཛིན་བྱས་བྱས་མི་སྒེར་གཏོར་བཤིག་དང་མི་སྒེར་ཁ་བྲལ་འགྲོ་འདི་ཅིག་ངོས་འཛིན་བྱས་ཞྭ་མོ་ཆེན་པོ་ཅིག་ཡོད་དེ་དུས་བོད་ནང་ལོགས་ག་དུས་ཡིན་ནའི་ད་ལྟ་རྒྱལ་སྤྱིའི་ཁྲིམས་ཙམ་མ་ཡིན་པར་རྒྱ་ནག་ཁོ་རང་ཚོ་ནང་ལོགས་སྲིད་བྱུས་ཡིན་ནའི་ལག་ལེན་འགྲོ་གི་ཡོད་མ་རེད། དཔེ་བཞག་ན་ང་རང་ཚོ་གནས་ཚུལ་བརྩི་དགོས་ལ་དཔེ་བཞག་ན་ས་ག་ཟླ་བ་ལ། ལྷ་ས་དུ་བ་ས་ག་ཟླ་བ་ད་ལོ་ས་ག་ཟླ་བ་ག་རེ་རེད། དགའ་ལྡན་50སྒང་དུ་བ་རེད། ག་ཡིན་ན་ཡུལ་མི་ཚོ་ས་ག་ཟླ་བའི་ཆོས་ལུགས་བྱེད་སྒོ་ནང་ཞུགས་ན་འགྲིག་གི་མ་རེད། རྒྱ་ནག་དམར་ཤོག་ཚོགས་པ་བཀོད་རྒྱ་བཏང་དགོས་རེད། རྒྱ་ནག་རྩ་ཁྲིམས་ནང་ལོགས་ཆོས་བྱེད་ཆོག་རེད་ཟེར་ལབ་དགོས་རེད། ད་འདི་ད་ག་རང་ནས་ཀྱི་རྒྱ་འདི་འགྲོ་དགོས་རེད། རྒྱ་ནག་རྩ་ཁྲིམས་ཁས་ལེན་གྱི་ཡོང་གི་མ་རེད། ལགས་སོ། ཨ་ནི་དེ་ནས་སྐུ་ཞབས་ཚེ་རིང་ལགས། ད་དཔེར་ན་བོད་ནང་ལོགས་ལ་ཡ་ཨ་ནི་གཅིག་གི་དགོན་པ་ནང་ལ་བཞུགས་པ་རེད། ཨ་ནི་སྐབས་དེ་དུས་ཀྱི་གནས་སྟངས་རེད། ད་ལྟ་ཕྱིས་སུ་ཡང་གཅིག་གི་ཉེ་བའི་ཆར་ལ་བོད་ནང་ལོགས་ཛ་དྲག་གི་གནས་སྟངས་ཐོག་ལ་ཡ་འདྲེ་ད་དུ་བ་གནས་ཚུལ་དེ་འདྲའི་མཁོ་སྒྲུབ་དང་དེ་འདྲ་བྱུང་བའི་སྐབས་དུ་བ་ལ་ཡ། ཅིག་འདི་གའི་ཆ་ཚང་ཡང་གཞི་མ་ལ་འཛིན་གནང་པའི་ཐོག་ནས་བཀའ་མོལ་དཔེར་ན་བཀའ་གནང་བ་ཡིན་ན། ཅིག་གི་སྐུ་ཞབས་ཅིག་གིས་བོད་ནང་ལ་ད་ལྟའི་སྐུ་ཞབས་ཅིག་གིས་ཉི་མ་གཅིག་གི་བྱ་གཞག་འདྲ་པོ་ཅིག་ཆ་བཞག་པ་ཡིན་ན། དཔེར་ན་རྒྱལ་གཅེས་སློབ་གསོའི་ལས་འགུལ་ཡོད་སའི་གི་དགོན་པ་ཅིག་ནང་ལོགས་ལ་ཡང་སྐུ་ཞབས་ཅིག་གིས་ཉི་མ་གཅིག་གི་ལས་རིམ་འདྲ་པོ་འདི་ག་འདྲ་འདྲ་པོ་ཅིག་ཡོད་རེད། ད་ལྟའི་རྒྱལ་གཅེས་སློབ་གསོའི་ལས་འགུལ་དེ་ཡོད་པའི་སྐབས་དེ་ལས་བཟུང་སྟེ་ད་ཚང་མ་ཞལ་སྔ་སྟབས་བསྟུན་འདྲ་པོ་ཅིག་བྱས་ནས་ཁོ་རང་ཚོ་ག་རེ་བྱེད་ཀྱི་ཡོད་པ་ཁོ་རང་ཚོ་ཁྱད་སྤང་འདྲ་མ་སོང་ན་ག་རེ་འགྲིག་བསྡད་ཡོད་པ། ད་ད་ལོ་ང་ཚོས་དཔེ་མཚོན་འདྲ་བཞག་པ་ཡིན་ན་ད་ད་ལོ་གི་ཕྱི་ཟླ་3པ་ནས་བྱས་ནས་ད་དཔེ་ཟླ་བ་མང་པོ་ཅིག་གི་ནང་ལོགས་ལ་རྔ་བ་ཀིརྟི་དགོན་པ་འདྲ་བོ་ཅིག་གི་ནང་ལོགས་ལ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་དེ་སྤེལ་བ་དེ་ཡང་གཅིག་མི་སྔས་མ་1997 98དེ་བར་དུ་དེ་ཡིན་པ་ཡིན་ན་ད་མི་30 40ཅིག་ད་ཧ་ལམ་མང་བ་ཡིན་ན་མི་100ལས་ལྷག་དེ་འདྲ་ཡོད་མ་རེད། དེ་འདྲའི་ཅིག་སླེབས་བྱས་ནས་ད་ཁོང་ཚོ་ཅིག་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་མཁན་དེ་མར་སྤེལ་བའི་གནས་སྟངས་དེ་འདྲའི་ཅིག་རེད། ད་ལོ་འདྲ་བོ་ཅིག་ན་དེ་འདྲའི་རྩ་བ་ནས་མ་རེད། མི་800ནས་མི་1000དེ་འདྲའི་བར་དུ་མི་དགོན་པ་ནང་ལ་དཔེ་སླེབས་བྱས་ནས། ད་དཔེ་དེའི་ནང་ལོགས་ལ་ཞང་གྲོང་གི་སློབ་གྲྭའི་དགེ་རྒན་ཚུན་ཆད་ནས་དཔེ་དེ་སྐད་བཏང་ནས་བྱས་ནས་ཁོ་རང་ཚོ་དེའི་ནང་ལོགས་ལ་ད་མཉམ་ཞུགས་འདྲ་བོ་ཅིག་ནས་ནི་ཁོ་རང་ཚོ་གི་རྒྱབ་ཁུངས་འདྲ་བོ་ལ་བཞག་ཡོད་རེད། དེ་འདྲའི་བྱས་ནས་གང་ལྟར་འདུག་སེ་བྱས་ནས་རྒྱལ་གཅེས་ཆོས་གཅེས་སློབ་གསོ་དེ་སྤེལ་ཡོང་དུས་ཙམ་པ་ལ་ཆ་རྐྱེན་གྱིས་རྒྱ་ནག་གཞུང་གིས་ག་རེ་བྱེད་མ་བྱེད་ལ་ལྟ་བསྡད་ཡ་མ་གཏོགས་ཁོ་རང་ཚོ་གི་ཁྱེད་ཚོ་འདིའི་ཐོག་ལ་དཔེ་ཁྲིད་འགྲོ་ཡ་ཡིན་ཟེར་ཡ་གི་དེ་དུས་ཚོད་ཅིག་གཏན་འཁེལ་མ་ཐུབ་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་བྱེད་དུས་ཙམ་པ་ལ་དཔེ་ཞོགས་ཀས་ནས་ནམ་མ་ལངས་བར་དུ་ཅིག་ཁར་ཚ་དགོང་མ་རུབ་བར་དུ་འདུག་སེ་བྱས་ནས་ད་དཔེ་དེ་རྒྱ་ནག་གཞུང་གི་མི་དེ་ཚོ་ག་དུས་ནང་ལ་འཛུལ་ཡོང་གི་ཡོད་ན་ད། དཔེ་ཆ་བཞག་ན་གྲྭ་ཤག་ནང་ལོགས་ལ་ཨ་ནི་དཔེ་དེ་ཅིག་བསྡད་བསྡད་པ་ཅིག་འདྲ་ཡོད་རེད། བསྡད་དགོས་ཀྱི་ཡོད་རེད། ད་དེ་མ་བྱས་ན་རྒྱ་ནག་གཞུང་གི་མི་དེ་ཚོ་ངོ་ཤེས་བྱེད་མཁན་དང་ལྟ་རྟོག་བྱེད་མཁན་དེ་ཚོ་དཔེ་དེ་དགོན་པ་ལ་དུས་སུ་ལངས་ཡོང་ལ་དུས་སུ་ཉུལ་ནས་འགྲོ་གི་ཡོད་དུས་ད་འདི་ཚོ་ནང་ལ་ཡོང་བའི་སྐབས་དེ་ལ་སོ་སོ་མེད་པ་ཡིན་ན་ཡང་དྲི་བ་མང་པོ་ཅིག་ཐེབས་པ་འགྲོ་གི་ཡོད། དེ་བྱེད་དུས་དཀའ་ངལ་མང་པོ་ཅིག་ཐེབས་པ་འགྲོ་གི་ཡོད། ད་དེ་སྐབས་དེ་ཁྱོད་ག་པར་ཕྱིན་པ་ཡིན། དེ་སྐབས་དེ་ཁྱོད་མི་དེ་དེ་འདྲ་བྱས་ནས་ག་རེ་བྱས་ཡོད། ཁྱེད་གཉིས་སྐད་ཆ་ག་རེ་བྱས་པ། དེ་འདྲའི་གནས་སྟངས་མང་པོ་ཅིག་ཐེབས་པར་དཀའ་ངལ་ཐེབས་པར་འགྲོ་གི་ཡོད། དེ་འདྲ་བྱེད་དུས་མི་གཅིག་ཡིན་པའི་ནང་ལ་བསྡད་བསྡད་པ་བྱས་ནས་དགོས་ཀྱི་ཡོད་པ། ཨ་ནི་ཚོགས་འདུ་འདྲ་བོ་ཅིག་ཡིན་པ་ན་གཅིག་མ་འགྲོ་བ་ཡིན་ན་ཁོ་རང་ཚོ་དཔེ་དེ་ཅིག་ཚོགས་ཆུང་མང་པོ་ཞེ་པོ་ཅིག་བགོས་ནས་ཚོགས་ཆུང་རེ་རེ་ལ་མི་དེ་ཚོ་དཔེ་དོ་བདག་དོ་བདག་བྱས་ནས་སྤྲད་བཞག་དུས་ཙམ་པ་ལ་མི་ཚང་མ་ཕན་ཚུན་ངོ་ཤེས་པ་འདྲ་བོ་ཆགས་འདུག་དེ་བྱེད་དུས་ཙམ་པ་ལ་ཚོགས་འདུ་གཅིག་ལ་མ་འགྲོ་བ་ཡིན་ན་མི་སྐད་བཏང་བྱས་ནས་དཔེ་ཁྲིད་འགྲོ་གི་ཡོད་པ། དེ་འདྲའི་བྱུང་དུས་ཙམ་པ་ལ། ཁོང་ཚོ་ལ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ལས་འགུལ་དེ་འདྲ་ཡོད་བསྡད་པའི་སྐབས་དེ་ལ་དགོན་པའི་ནང་ལོགས་ཀྱི་གྲྭ་པ་དང་ནི་དཔེ་དེ་ཚོ་ཚང་མ་ལ་དེ་ཡ་ཅིག་ཁོ་རང་ཚོ་གི་འཆར་གཞི་སྒྲིག་བྱས་ནས་ཉི་མ་གཅིག་གི་ཅིག་སློབ་སྦྱོང་གི་ལས་རིམ་ཡིན་ན་རེད། ད་ནི་ཅིག་གི་དཔེ་ཁྲིད་ཡིན་ན་རེད། ཚོགས་ཆོས་ར་ཡིན་ན་རེད། ད་དཔེ་རྩ་ཉིད་ནས་ཅིག་རང་དབང་དེ་དང་ཏག་ཏག་ཅིག་རྩ་ཉིད་འགྲོ་མ་ཐུབ་པ་ཅིག་ཚང་མ་ཞལ་སྔ་སྟབས་བསྟུན་རང་ཅིག་འགྲོ་དགོས་དེ་ངས་ཆགས་འགྲོ་རེད། ལགས་སོ། ཨ་ནི་ཀིརྟི་དགོན་པ་རང་ལ་ཆ་བཞག་པ་ཡིན་ན་དཔེར་ན་ལོ་གཉིས་གསུམ་སྔོན་ལ་གི་ཨ་ནི་དགོན་པ་གི་ནང་ལོགས་ཀྱི་དགེ་འདུན་པའི་གི་གྲངས་འབོར་དེ་ག་འདྲ་འདྲ་ཞིག་ཡོད་ན། ད་ལྟའི་ཆ་ལ་ཡ་གྲངས་འབོར་དེ་ག་འདྲ་འདྲ་ཞིག་ཡོད་ན། གང་ཡིན་ཟེར་ན་ད་གིན་འཇམ་དབྱངས་སྨོན་ལམ་ལགས་འདི་འདྲ་ཞིག་བཀའ་གནང་སོང་བ། དགོན་པའི་ནང་ལོགས་ལ་ད་ཚོད་འཛིན་གནང་བྱས་པ་སྐུ་ཞབས་རྣམ་པ་ཚོ་གྲངས་ཀ་ཉུང་རུ་འགྲོ་ཡ་ད་ཚོ་དཀའ་ངལ་ཞེ་པོ་ཅིག་ཆགས་ཡོད་རེད་ཟེར་ཅིག་བཀའ་གནང་སོང་བ། དེ་ཕ་གིའི་ཀིརྟི་དགོན་པ་ནང་ལོགས་ལ་སྤྱིར་བཏང་གི་གནས་སྟངས་དེ་ག་འདྲ་འདྲ་ཞིག་ཡོད་ན། ད་ད་ལྟ་ལོ་གཉིས་ཟིན་ན་དེ་རེད། དེ་འདྲ་གི་བར་དུ་དེ་ལ་ད་འདི་རེད་ཟེར། གྲྭ་པ་སྤྱིར་བཏང་གི་དགོན་པ་རང་གི་ཁོངས་ལ་ཡོད་རྒྱུ་གི་གྲྭ་པ་2500ལས་ལྷག་རེད། ད་ཡིན་པ་ཡིན་ན་དེ་ཚོ་ཚང་མ་ག་དུས་ཡིན་ན་དགོན་པའི་ནང་ལ་བསྡད་བསྡད་པ་དེ་འགྲོ་བསྡད་ཆོག་གི་ཡོད་མ་རེད། དེ་ནང་ལོགས་ལ་ད་ལྟ་རྒྱལ་པོ་ལགས་གསུངས་པ་ནང་བཞིན་ལོ་18་ཡན་འདབ་ག་རེ་ཟ་ཡན་འདབ་དེ་ཚོ་ག་དུས་ཡིན་ན་ད་བསྡད་ཆོག་གི་གནས་སྟངས་ཅིག་རེད་མ་གཏོགས་ལོ་18་མ་ལོན་པའི་གྲྭ་པ་དེ་ཚོ་ཚང་མ་རྒྱ་ནག་གཞུང་གི་ལས་དོན་རུ་ཁག་སླེབས་པའི་སྐབས་དེ་ལ་བྲོས་འགྲོ་དགོས་ཀྱི་ཡོད་རེད། ད་རྒྱ་ནག་གཞུང་གི་མི་སླེབས་པའི་སྐབས་དེ་ལ་ཚོགས་བསྡད་ཡོད་ན་ཡང་བྲོས་འགྲོ་དགོས་ཀྱི་ཡོད་རེད། དགོན་པའི་ནང་ལ་བསྡད་ཡོད་ན་གྲོང་ལ་ཕར་འགྲོ་དགོས་ཡོད། དེ་ནས་གནས་སྟངས་ཆགས་ཀྱི་གྲོང་ལ་འགྲོ་ནས་རྒྱ་ཆེ་ཆུང་ནས་གྲྭ་མ་ཡིན་མདོག་མདོག་བྱས་ནས་བསྡད་དགོས་ཀྱི་ཡོད་པས། དེ་ཡང་གྲོང་ལ་འགྲོ་ནས་དཔེ་དེ་གྲྭ་མ་ཡིན་མདོག་མདོག་བྱས་ནས་བསྡད་ན་དེས་འགྲིག་གི་ཡོད་མ་རེད། སློབ་གྲྭ་ལ་འགྲོ་གི་ཡོད་མེད་ཐོག་ལ་ཡང་རྩད་གཅོད་བཏང་གི་ཡོད་རེད། གུང་ཁྲན་ཏང་གི་སློབ་གྲྭ་ལ་བཏང་ཡ་བོད་པ་དེ་ཚོ་འདོད་པ་བྱེད་ཀྱི་མེད་དུས་ཙམ་པ་ལ་ཡང་དེ་ལ་རྒྱ་ནག་གཞུང་གིས་དཔེ་དེ་གྲོང་ནང་ལོགས་ལ་ཡང་ལས་འགུལ་འདྲ་མི་འདྲ་སྤེལ་བསྡད་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་ད་དགོན་པ་ལ་རྒྱུན་དུ་ནས་བསྡད་ཐུབ་མཁན་དེ་གང་ག་ག་ཚོད་ཅིག་ཡོད་མེད་དེ་ཆེས་ཁག་པོ་ཞིག་རེད། ད་ལྟའི་ཆ་ལ་ཡང་རོབ་རྩིས་འདྲ་པོ་ཞིག་ད་ལྟའི་ཆ་ལ་ད་ལྷག་པར་དུ་ཁག་པོ་ཞིག་འདུག་གང་ཡིན་ཟེར་ན་ད་ད་ལོ་གི་རྒྱལ་གཅེས་ཆོས་གཅེས་སློབ་གསོའི་ནང་ལོགས་ལ་ཞུགས་མ་ཐུབ་མཁན་གྱི་མི་མང་པོ་ཅིག་རྒྱ་ནག་གཞུང་གིས་ཕུད་ཡིན་ཟེར་ནས་དེ་དཔེ་ད་ཅིག་དགོན་པའི་ནང་ཡོང་མ་ཆོག་པ་བཟོས་ཡོད་རེད། དེ་འདྲ་བྱེད་དུས་ད་ལྟ་ཡིན་ན་མི་200་ལྷག་ཙམ་དགོན་པའི་ནང་ལོགས་ལ་བསྡད་བསྡད་པ་རེད། རྒྱ་ནག་གཞུང་གི་ལས་དོན་རུ་ཁག་མི་200་ལྷག་བསྡད་བསྡད་པ་རེད། དེ་འདྲ་ཡིན་དུས་དེ་ཚོ་གིས་ད་ད་ནང་བཞིན་གྱི་སྔས་མ་ཕུད་བཞག་རྒྱུ་དེ་ཚོ་སྒུག་བསྡད་མི་བཟོ་འདྲ་བོ་ཅིག་ཡོད་རེད། དེ་བྱེད་དུས་ད་ཁོང་ཚོ་དགོན་པ་ནང་ལ་ག་དུས་ཡོང་ཆོག་དང་མ་ཆོག་དང་དེ་ག་རེ་ཟ་ཁོང་ག་དུས་ཡོང་ཐུབ་མ་ཐུབ་དེ་ལ་དཔེ་དཀའ་ལས་ཁག་པོ་ཅིག་བྱེད། དེ་མཉམ་དུ་ལ་རྔ་བ་རང་སྐྱོང་ཁུལ་གྱི་ས་གནས་གཞན་པ་གི་ནི་མིན་པ་གི་ས་གནས་གཞན་པ་གི་གྲྭ་པ་དེ་ཚོ་ཚང་མ་དགོན་པ་ནས་ཕུད་ཡིན་ཟེར་གྱི་ཡོད་ད། དེ་ནང་བཞིན་གྱི་ལོ་18་ཀྱི་མ་འདབ་དེ་ཚོ་དགོན་པ་ལ་བསྡད་ཆོག་གི་མེད་དེ་དཔེ་དེ་རྒྱ་ནག་གི་ཁྲིམས་ལུགས་ཀྱི་གཏན་འབེབས་བྱས་བཞག་པ་ཅིག་རེད་ཟེར་ནས་བཤད་ཀྱི་ཡོད་རེད། དེ་འདྲའི་བྱུང་ཙམ་པ་ལ་དགོན་པ་ལ་ད་ཉི་མ་ཆ་ཅན་གྱི་ད་ཅིག་ཟེར་ན་རེད། དགོན་པ་ཡི་སྒྲིག་ཁོངས་ལ་ཡིན་པ་དེ་ད་ད་ག་རང་ང་ཚོ་རྩིས་རྒྱབ་ཐུབ་ཀྱི་རེད། ཡིན་ན་ལས་དེའི་ད་ལྟའི་ཆ་ལ་དགོན་པ་ལ་ག་ཚོད་བསྡད་ཐུབ་ཀྱི་ཡོད་མེད་དེ་དཔེ་བཤད་ཁག་པོ་ཞེ་པོ་ཅིག་རེད་ཤག་ལགས་སོ། ཨ་ནི་དེ་ནས་འཇམ་དབྱངས་ལགས་ང་འདི་ཞིག་ག་ནས་ཞུ་ངེས་པ་ནི་88 89་གཡས་གཡོན་དུ་བ་ལ་ཡ་ཅིག་གི་དཔེར་ན་དབུས་ཀྱི་ས་ཁུལ་ཁག་ནང་ལོགས་ལ་ཞེ་པོ་ཅིག་ལངས་པ་རེད། དེ་ཡང་ཨ་ནི་ད་གཙོ་བོ་གཙོ་བོ་འདུག་སེ་ཕར་བལྟས་བསྡད་པའི་སྐབས་ལ་ཡ་འགོ་ཁྲིད་མཁན་མང་ཆེ་ཅིག་དགེ་འདུན་པ་རང་ཆགས་འགྲོ་གི་འདུག་བ་ལ། ཕྱི་ལོ་2008་ནང་ལོགས་ལ་དཔེར་ན་ཆ་བཞག་པ་ཡིན་ན་ད་དབུས་དང་མདོ་སྨད་དང་མདོ་སྟོད་ཀྱི་ས་ཁུལ་མང་ཆེ་ཅིག་ནང་ལོགས་ལ་དགེ་འདུན་པ་རྐྱང་རྐྱང་ཞིག་ཆགས་འགྲོ་གི་འདུག་བ་ལ། ད་ད་ག་ནང་བཞིན་ད་ལྟ་རང་ལུས་མེར་སྲེག་བཏང་གནང་མཁན་གྱི་གནས་ཚུལ་མང་པོ་ཞིག་ཛ་དྲག་པོ་ཞེ་པོ་ཅིག་ཆགས་བྱས། ལོ་འདི་ནང་ལོགས་ལ་མི་གྲངས་10 11 12་དེ་འདྲ་ཞིག་ཆགས་འགྲོ་གི་ཡོད་རེད། ད་ད་ལྟ་ང་ཚོ་ཤེས་མ་ཤེས་ཀྱི་གནས་ཚུལ་དེ་འདྲའི་སྒང་ལ་ཡ་ཆགས་འགྲོ་གི་ཡོད་དུས། དེ་འདྲས་ཀྱི་གནས་སྟངས་དེ་གས་དེ་སྐུ་ཞབས་རྣམ་པ་ཚོ་དང་བཙུན་མ་གི་ནང་ལོགས་ལ་རྐྱང་རྐྱང་ཡོང་བསྡད་དགོས་ཡ་གི་རྒྱབ་ལ་ཡ་རྒྱུ་མཚན་ད་དེ་གི་འགག་རྩ་འདྲ་བོ་ཐུག་ས་འདྲ་བོ་དེ་ག་རེ་འདྲ་བོ་ཅིག་གཟིགས་ཀྱི་ཡོད་ན། ད་འདི་ག་སོ་ད་ཅི་ད་བོད་ནང་ལོགས་ལ་ཞི་བའི་ལས་འགུལ་བྱུང་བསྡད་དེ་ཚོ་ནང་ལོགས་ད་མི་ད་ལྟ་2008་ལ་ཆ་བཞག་པ་ཡིན་ན་གྲྭ་བཙུན་ཙམ་མ་ཡིན་པ་ད་ཞིང་པ་འབྲོག་པ་རེད་བ། སྤུ་གུ་སློབ་གྲྭ་ནས་རེད། ལས་བྱེད་རེད་ནས་རེད། ད་འདྲ་མི་འདྲ་ཡོད། ད་ཡིན་ན་དེའི་སྔོན་ད་ལྟ་ཕྱི་ནས་ང་ཚོ་སྤྱི་ཡོངས་ཀྱི་ད་ཕྱི་ནས་ལས་འགུལ་མང་ཆེ་ནི་ཁྲིད་མཁན་དེ་གྲྭ་བཙུན་ཆགས་བསྡད་ཡོད་རེད། གྲྭ་བཙུན་ཆགས་བསྡད་ཡོད་རེད་ལ། གྲྭ་བཙུན་གྱིས་ད་ལྟ་གཙོ་བོའི་ནུས་པ་བཏོན་བསྡད་ཡོད་རེད། ད་ལྟ་དེ་ཡིན་དུས་རྒྱ་ནག་གཞུང་གིས་ཡིན་ན་ད་ལྟ་དཔེ་བཞག་ན་དགོན་སྡེ་ཁག་ལ་དཔེ་དམ་དྲག་བྱས་རྡུང་རྡེག་བཏང་ཡ་དེ་ཁོ་ཚོས་ད་ག་རང་ཤེས་ཀྱི་ཡོད་རེད། ད་དགོན་སྡེ་གྲྭ་ཚང་དེ་ང་ཚོས་གོང་ལ་ཞུས་པ་ནང་བཞིན་ཅིག་རྒྱ་ནག་གཞུང་གིས་བཤད་བསྡད་ཡ་ཅིག་ཁ་བྲལ་དང་ཁ་བྲལ་དེ་གསོ་སྐྱོང་བྱེད་སའི་ལྟེ་གནས་ཆགས་བཞག་ད་དེ་ཡིན་དུས་དེ་གཙང་བཤེར་བྱས་རྗེས་ཨ་ནི་ཆོས་ལུགས་དེ་སྤྱི་ཚོགས་རིང་ལུགས་དང་མཐུན་པོ་བྱས། ཆོས་ལུགས་བྱེད་སྒོ་ཐམས་ཅད་ཁྲིམས་ཀྱི་ཁྲིམས་མཐུན་བྱེད་དགོས་ཡ་དེ་རྒྱ་ནག་གཞུང་གི་སྲིད་ཇུས་ཆགས་བསྡད་ཡོད། ད་ཡིན་དུས་དགོན་པའི་ནང་ལོགས་ལ་ཅིག་དེ་འདྲའི་སྟོང་ཆ་ཁྱོན་ནས་མེད་པ་བཟོ་ཡ་ཅིག་ད་གཙོ་ཆེ་ཤོས་ག་རེ་རེད་ཟེར་ན་ང་རའི་བསམ་ཚུལ་རེ་བྱས་ན་ད་ང་ཚོ་དགོན་སྡེ་གྲྭ་ཚང་ནང་ལོགས་ལ་ར་ད་ཅིག་དགེ་འདུན་པ་ཚོ་སླེབས་ཚར་བའི་རྗེས་ལ་ད་དཔེ་བྱས་ན་མི་བོད་ས་ཁུལ་ནང་སློབ་གྲྭ་ད་འདི་མང་པོ་ཡོད་རེད། དེ་ལས་དགོན་སྡེ་གྲྭ་ཚང་ནང་སླེབས་ཚར་དུས་བོད་པ་འདི་ནང་སླེབས་མཁན་གྲྭ་བཙུན་དེ་ཚོ་ལ་གཞི་ནས་བོད་མི་རིགས་ཀྱི་ར་ཅིག་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་བྲོ་བ་ཅིག་འདི་ནས་མྱངས་ཐུབ་ཀྱི་ཡོད་རེད། འདི་ནང་ལོགས་ནས་ད་འདི་རྒྱ་ནག་གཞུང་གི་སྟངས་འཛིན་ཞེ་པོ་ཅིག་ཡོད་པ་ནས་འདིའི་འོག་ནས་ག་ལ་གང་འཚམ་ཅིག་སློབ་སྦྱོང་བྱས་རེད་གོ་ཞིང་། རྒྱ་ནག་ད་ལྟ་བོད་ནང་སློབ་གྲྭ་མང་པོ་ཞེ་པོ་ཅིག་ནང་ལ་ཡོད་རེད། དེ་ལས་འདི་ནང་ལོགས་ལ་སློབ་ཁྲིད་ཀྱི་བྱེད་སྒོ་དང་དེ་ཚོ་རྣམ་ཚོ་ཚང་མ་ལ་རྒྱ་ནག་གཞུང་གི་ལྟ་གྲུབ་ཁོ་རའི་འོག་ལ་དཔེ་100%་ནས་100་འགྲོ་བསྡད་དུས་ཅིག་བོད་ཕྲུག་ཅིག་ཡིན་པ་ཡིན་ནའི་ཆུང་ཆུང་སྒང་ནས་ཅིག་གུང་ཁྲན་ཏང་ཡག་པོ་རེད་ཟེར་ཡ་དེ་འདྲའི་གི་བསམ་བློ་འདུ་ཤེས་ཅིག་ལ་བསྡད་མི་ཤོག་བོད་པའི་སྤྱི་ཚོགས་བོད་ཀྱི་59་ཉིན་བོད་ཀྱི་གནས་སྟངས་ག་རེ། བོད་མི་རིགས་ཟེར་ག་རེ། འདི་ལབ་མཁན་དེ་ཁོ་དངོས་ཡོད་གནས་ཚུལ་བཤད་མཁན་དེ་ཁག་པོ་ཞིག་རེད་ལ། རྒྱ་ནག་གཞུང་ཁོ་རང་ཚོས་འདོད་པ་ཞིག་ཀྱང་འགྲེལ་བཤད་རྒྱབ་བསྡད་དགོས་ར། དཔེར་ན་དགོན་སྡེ་ནང་སླེབས་ཚར་དུས་གཞི་ནས་བོད་དངོས་ཡོད་གནས་ཚུལ་ག་རེ། བོད་དངོས་ཡོད་གནས་སྟངས་ག་རེ། བོད་ལོ་རྒྱུས་ག་འདྲ་རེད། བོད་མི་རིགས་ཟེར་ག་འདྲ་ཅིག་རེད། ལྷག་པར་དུ་ད་ལྟ་ང་འདི་ནས་གནས་ཚུལ་གཅིག་ནང་ཆ་བཞག་ན་ད་ལྟ་འདི་ནས་ང་ཚོ་ལ་སྐུ་ཞབས་ཅིག་ཐུག་ད་ལྟ་སྐུ་ཞབས་དེ་ག་ར་ཁམས་དུ་ནས་རེད། ད་ལྟ་ཁོ་རང་སྔོན་མ་སློབ་གྲྭ་ལ་ཕྱིན་རྗེས་ལོ་ཕལ་ཆེར་སློབ་གྲྭ་ལ་ལོ་ཕལ་ཆེར་ལོ་8-9་ཅིག་རྒྱ་མིའི་སློབ་གྲྭའི་ནང་སློབ་སྦྱོང་བྱས། དེ་ནས་དགོན་སྡེ་ལ་ཕེབས་ཤག་དགོན་པ་ཕེབས་རྗེས་ད་ཁོ་རང་གཞུག་གུ་སྐད་འབོད་ཚུལ་ད་ལྟ་དུ་བ་སླེབས་དེར་ཁོ་རང་གི་ཨིན་ཊར་བིའུ་སྐད་ཆ་དྲིས་ནང་ལ་ལས་གསལ་པོ་ཞིག་རེད། ག་རེ་ཟེར་ན་སློབ་གྲྭ་ནང་བསྡད་དུས་བོད་པའི་དེ་འདྲའི་བོད་པ་ས་དེ་འདྲའི་ཡག་པོ་རེད། ང་ཚོ་བོད་མི་རིགས་ངོ་དེ་འདྲའི་རེད་བསམ་སེ་ལབ་ཐུབ་ཤེས་ཐུབ་ཡོད་མ་རེད། ཡིན་དགོན་པའི་ནང་སླེབས་ནས་ངའི་བསམ་བློ་དཔེ་བརྗེ་པོ་ཆགས་སོང་། ག་རེ་ཟེར་ན་ང་ཚོའི་མི་རིགས་འདི་ཨ་མ་སྤོབས་པ་ཆེན་པོ། དེ་འདྲས་ད་སྔོན་མ་མི་ཐོག་གོང་མ་འདུག་ཞེ་པོ་ཅིག་རླབས་ཆེན་པོ་རེད་ཤག་དེ་འདྲས་ད་བྱུང་ཤག་ང་ཚོའི་བོད་དེ་འདྲས་ངོ་བོ་ཅིག་མང་པོ་མཐོང་། ལྷག་པར་དུ་དེ་འདྲས་སློབ་སྦྱོང་བྱས་པའི་བསམ་བློ་བྱས་པའི་བོད་ཀྱི་རིག་གནས་རིག་གཞུང་འདི་གའི་བྲོ་བ་འདི་ག་མྱངས་ཡོད་དུས་རྒྱ་ནག་གཞུང་བཤད་པ་ནང་བཞིན་བོད་ཀྱི་ཆོས་དང་རིག་གཞུང་དེ་རྗེས་ལུས་དང་རྨོངས་དད་དང་དེ་འདྲས་རེད་ཟེར་ཡག་བསམ་བློའི་འདུ་ཤེས་དེ་མེད་པ་ཆགས་འགྲོ་གི་རེད། ཆགས་པ་དང་མ་མཚུངས་ནས་ཨ་ནི་ཆོས་དང་རིག་གཞུང་གི་འདི་བྱིན་རླབས་དེ་ག་ལ་གང་འཚམ་སེམས་ནང་སླེབས་དུས་འདི་རིག་གཞུང་གི་རྩ་བ་དང་རིག་གཞུང་འདི་རིན་ཐང་དེ་ག་རེ་ངོ་ཤེས་བསྡད་དུས་རྒྱ་ནག་གཞུང་གི་བོད་ནང་སྲིད་བྱུས་ལག་བསྟར་དེ་ག་གཞི་ནས་སྐྱོན་ཡིན་པ་དེ་གཞི་ནས་མཐོང་ཡོང་གི་རེད་ད། ད་ལས་རྒྱ་ནག་གཞུང་གི་བོད་པའི་ཆོས་དང་རིག་གཞུང་ཉམས་སྙིང་པོ་དང་དེ་སློབ་སྦྱོང་བྱས་མ་མྱོང་ན་ཁོ་བྲོ་བ་ཤེས་ཀྱི་མ་རེད་བ། བྲོ་བ་རྒྱ་ནག་གཞུང་བཤད་པ་ནང་བཞིན་དུག་རེད། དེ་ཕན་ཐོགས་ཡོད་མ་རེད་ཟེར་ལབ་བསྡད་ཡ་དེ་རེད། ད་ནི་ཆོས་དང་རིག་གཞུང་དེ་ཉམས་མྱོང་དང་དེ་བྲོ་བ་དེ་ཧ་གོ་དེའི་ནུས་པ་དང་དེ་ག་གི་ཚོད་ཡོད་པ་དེ་ཧ་གོ་བ་ཡིན་ན་ད་དེ་སྡུག་ཅག་རེད་ཟེར་ལབ་བསྡད་དུས། འདི་སྡུག་ཅག་རེད་ད། འདི་དུག་རེད་ད། འདི་ནག་པོ་རེད་ད། འདི་སློབ་སྦྱོང་བྱེད་རྒྱུ་ཡོད་མ་རེད་ལབ་བསྡད་དུས་གཞི་ནས་ད་འདི་སྲིད་བྱུས་འདི་ཨའོ་ད་བོད་པའི་ཆོས་དང་རིག་གཞུང་ཡག་པོ་འདི་མེད་པ་བཟོ་གི་ཡོད་པ་དེ་ཁོ་ཚོས་གཞི་ནས་སླེབས་ཡོང་གི་རེད། དེ་ཡིན་དུས་དགོན་སྡེ་གྲྭ་ཚང་ནང་ལ་ང་རའི་བསམ་འཆར་དེ་འདྲས་ཀྱི་བསམ་བློའི་ཁོར་ཡུག་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད་བསམ་གི། གཅིག་རེད། གཉིས་ནས་ག་ཟེར་ན་ད་རྒྱུན་དུ་ཁོ་རང་ནས་ཅིག་དགོན་སྡེ་གྲྭ་ཚང་དེ་ཚོ་ནང་ལ་མི་ད་བླ་མ་དགེ་བའི་བཤེས་གཉེན་དཔེ་མ་སྲིད་བསམ་གྱིས་མི་ཁྱབ་དེ་འདྲས་མང་པོ་ཡོད་རེད། དེ་འདྲས་ཀྱི་ཅིག་སློབ་པ་སློབ་གཉེར་གནང་ནས་བོད་མི་རིགས་ངོ་བོ་དང་རིག་གཞུང་རེད་བ། དེ་འདྲས་ལྷག་པར་དུ་ཅིག་བོད་ཡིག་དཔེ་ཆ་སློབ་སྦྱོང་བྱས་ནས་ཚང་མ་བོད་ཡིག་སྒང་སྦྱང་དགོས་དུས་བོད་པའི་སྐད་ཡིག་དང་རིག་གཞུང་དེ་ཚང་མ་ལ་དེ་དགོན་སྡེ་གྲྭ་ཚང་ནང་ཚད་མཐོ་པོ་ཞེ་དྲག་ཆགས་བསྡད་དུས་རང་བཞིན་གྱི་སོ་སོའི་མི་རིགས་སྤོབས་པ་དང་ལྟ་བ་ཚང་མ་དེ་འདྲས་སླེབས་ཡོང་གི་ཡོད་རེད་བསམ་གྱི་འདུག། ལོ་ལགས་སེ། ནི་ང་ཚོ་དེ་རིང་གི་ལས་རིམ་འདི་འདིར་མཚམས་བཞག་པ་ཡིན། ང་ཚོའི་རླུང་འཕྲིན་གསན་མཁན་དང་བརྙན་འཕྲིན་གཟིགས་མཁན་རྒྱ་ཆེའི་མང་ཚོགས་ཡོངས་ལ་ཡ་ཨ་ནི་ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོའི་ལས་རིམ་འདི་འདིར་མཚམས་བཞག་པ་ཡིན།